རིན་པོ་ཆེ་གཙོས་འཕགས་པའི་དགེ་འདུན་རྒན་ལགས་རྣམ་པ་ཚོ་དང་། ཨ་ནི་ད་ལྟའི་སྐབས་དང་པོའི་ཚོགས་ཆེན་གོ་སྒྲིག་གནང་མཁན་གོ་སྒྲིག་པ་ཚོ། ད་ག་ནང་བཞིན་དེ་དངོས་སུ་ཚོགས་འདུའི་ནང་ལ་བཅར་མཁན་དང་། ཨ་ནི་ཡང་གསུང་བཤད་གནང་མཁན་ཡོད་པ་ཡིན་ན་རྣམ་པ་ལྷན་རྒྱས་ཚང་མ་ལ་དེ་རིང་གོ་སྐབས་སྟོན་དུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་གོ་སྒྲིག་གནང་མཁན་ཚོ་དགོངས་དག་འདི་ངས་ཕར་བཞག་བཞག་ཡིན། ད་ལྟ་ངས་གནང་བ་ཞུ་ཡ་ཞུས་ཡིན་ཏེ། ང་ཕར་ཚུར་ཏོག་ཙམ་ལངས་བྱས་སྐད་ཆ་བཤད་པ་ཡིན་ན། རྣམ་པ་ཚོས་ལྷག་པར་དུ་ད་ང་ཚོའི་མ་འོངས་བོད་ཀྱི་སོན་རྩ་ལབ་བྱས་ང་ཚོ་1960་ཐམ་པ་ནས་བྱས་ལབ་ལབ་ཡོང་རོགས། བྱས་ཙང་སོན་རྩ་རྫོགས་ཡ་ཡོད་མ་རེད། སོན་རྩ་རྫོགས་པ་ཡིན་ན་ཨ་ནི་རྫོགས་ཚར་བ་རེད། བྱས་ཙང་སོན་རྩ་རྫོགས་ཡ་མེད་དུས་ཨ་ནི་ཡང་བསྐྱར་སོན་རྩ་དེ་གྱད་ལ་ཡ་ཅིག་དྲོད་དགོས་ས་དྲོད། ལུད་དགོས་ས་ལུད། ཆུ་དགོས་ས་ཆུ། དེ་བཏབ་ཡ་གལ་ཆེན་པོ་ཡིན་པ་སོང་ཙང་ངས་དགུང་ལོ་གཞོན་པ་ཚོ་ལ་བསྟུན་བྱས་ཡར་ལངས་བྱས་སློབ་ཁྲིད་ཀྱི་རྣམ་པ་བྱས་ནས་བཤད་ཀྱི་ཡིན། ཞུ་གི་ཡིན། དེ་འདྲ་སོང་ཙང་རྣམ་པ་ཚོས་དགོངས་གཞི་གནང་རོགས་གནང་ཞིག་ཞུ་ཡ་ཡིན། ལགས་སོ། ད་དེ་རིང་འདིར་ངས་གཏམ་བཤད་འདི་བྱས་པའི་སྐབས་ལ་ཡང་བསྐྱར་གསལ་བཤད་གཉིས་པ་ག་རེ་ཞུ་ཡ་ཡོད་ལབ་ན། དང་པོ་དེ་ང་ལངས་བྱས་འཛིན་གྲྭ་ཚོགས་པ་ནང་བཞིན་བྱས་ཅིག་ཏོག་ཙམ་རྣམ་པ་ཚོ་ཉོབ་སྣང་མ་སླེབས་ཡ་ཆེད་དུ། གཉིས་པ་དེ། ནམ་རྒྱུན་ངས་ཕལ་ཆེར་གཏམ་བཤད་མང་ཆེ་བོད་སྐད་གཙང་རྐྱང་གཙང་མ་བརྒྱབ་ནས་ཞུ་གི་ཡོད། ད་ཐ་སྙད་མ་རག་པ་ཡིན་ན་མ་རག་པ་གཞན་བྱེད་སྟངས་མི་འདུག་ད་ཡིན་པ་ཡིན་ན་ད་ནི་ཁྱེད་རང་ཡང་མ་ཏོག་ཙམ་བབས་དགོས་རེད་གསུང་གི་འདུག་ཁག་ཁག་མི་འདུག་ད་ག་འདྲ་མཐུད་རྒྱག་དགོས་ཀྱི་འདུག་ད་གཅིག་བྱེད་དུས་མཐུད་རྒྱག་དགོས་ཀྱི་འདུག་ཟེར་ཡ་དེ་ང་ཚོ་དཀའ་ལས་ཅིག་རེད། ག་རེ་བྱས་ན་མཐུད་རྒྱག་དགོས་ཀྱི་འདུག་ཟེར་དུས། རྒྱང་བཀྱེད་དེ་བར་བཀྱེད་དེ་ལྷག་བསྡད་ཡོད་རེད་བ། དངོས་གནས་བྱས་ན་ང་ཚོ་བར་བཀྱེད་ལྷག་རྒྱུ་ཡོད་མ་རེད། ག་རེ་བྱས་ལབ་ན་དེ་ལ་ཡ་ཕལ་ཆེར་བཅར་མཁན་དགུང་ལོ་17་18་ཡན་འདབ་ཡིན་གྱི་རེད། སོ་སོའི་ཕ་སྐད་ཀྱི་ཤེས་ཚད་འདི་ཕལ་ཆེར་ལོ་13་14་ནས་ཉན་རྩལ་དང་བཤད་རྩལ་འདི་ཕལ་ཆེར་ཡག་པོ་ཆགས་དགོས་ཀྱི་ཡོད་རེད། ཉན་རྩལ་དང་བཤད་རྩལ། Listening and speaking ལབ་དེ། བྲིས་ཡག་ཀློག་ཡག་སྐད་ཆ་གཉིས་པ་རེད། ཡིན་པ་ཡིན་ནའི་ད་ལྟ་མཐུད་རྒྱག་དགོས་འདུག་མར་བབས་དགོས་འདུག་ཟེར་དུས་ད་གལ་མི་འདུག་ག་ཁོ་ད་རྒྱབ་ལོགས་ལ་ཡ་གནས་ཚུལ་རྐྱེན་འགལ་རྐྱེན་བར་ཆད་དུ་མ་ཡོད་པའི་དབང་གིས་ཆགས་རེད། སུ་གཅིག་ལ་ངས་སྐྱོན་དཀྲི་གི་མེད། ཁག་དཀྲི་གི་མེད་རེད་བ། ཡིན་ནའི་དེ་རིང་དེ་གོ་ཡག་དེ་གལ་ཆེ་ཡིན་པ་སོང་ཙང་ཨ་ནི་ངས་ཐ་སྙད་མང་པོ་ཧིན་དི་དགོས་ས་ལ་ཧིན་དི། ཨིན་ཇི་དགོས་ས་ལ་ཨིན་ཇི་ཏོག་ཙམ་སྤྲད་ཀྱི་ཡིན། རྩ་བའི་སྐད་དེ་བོད་སྐད་ཐོག་ནས་རང་ཡིན། འོ་འདུག་སེ་ཡིན། ད་ངས་འགོ་འཛུགས་ཞུ་གི་ཡིན། བྱས་ཙང་ལོ་ཆུང་བ་ཚོའི་ནང་ལ་ཡ། དགུང་ལོ་ཆུང་བ་ཚོའི་ནང་ལ་ཡང་བསྐྱར་དང་པོ་ཁོ་རང་ང་ཚོ་སྐད་ཆ་ག་རེ་བཤད་པ་ཡིན་ནའི་བརྗོད་བྱ། ཊོ་པིག་དེ། བི་ཤེ་དེ། མཁྱེན་དགོས་ཡ་ཞེ་པོ་ཅིག་གལ་ཆེན་པོ་རེད། བྱས་ཙང་ང་ཚོས་བཅའ་སྡོད་སློབ་གྲྭའི་སྲིད་ཇུས་ཀྱི་ཉེན་ཚབས་ཟེར་ཡ་འདི་ཁོ་རང་རྣམ་པ་ཚང་མས་མཁྱེན་གྱི་ཡོད་ཀྱི་རེད་བསམ་གྱི་འདུག་མཁྱེན་གྱི་མེད་པ་ཡིན་ན་རྒྱ་ནག་ནང་ལ་བར་ལམ་ཞིག་ནས་ང་ཚོའི་སློབ་ཕྲུག་མང་པོ་ཞེ་པོ་ཅིག་གིས་བོར་ཌིང་སི་ཀུལ་ལ་སློབ་གྲྭ་ཁོ་རང་བཟོས་བྱས། ཨ་ནི་ལྷག་པར་དུ་བོད་ལ་མ་བཞག་བྱས་རྒྱ་ནག་ལ་མར་སྤུ་གུ་ཁྲི་ཚོ་ཁྲི་ཚོ་བྱས་ནས་ཁྲིད་འགྲོ་གི་ཡོད་རེད། ང་ཚོ་དེ་ལས་བཙན་བྱོལ་ནང་ལ་ཡིན་ན་སྤུ་གུ་སློབ་གྲྭ་ཚང་མ་ལོ་ག་རེ་ཟེར། དཔེར་ན་ངས་དཔེ་ཅིག་བཤད་པ་ཡིན་ན་ང་ཚོ་སྤུ་གུ་རི་བོང་སློབ་གྲྭ་ཡག་པོ་ཞེ་པོ་ཅིག་ཡོད་རེད། 2016ང་དེ་སྤུ་གུ་རི་བོང་ལ་བྱང་ཤར་ཕྱོགས་སློབ་གྲྭ་ཆ་ཚང་ལ་ཤེས་རིག་གི་རྒྱུགས་སོང་བྱས་ལྟ་སྐོར་ཅིག་བཅར་བ་རེད། སྤུ་གུ་རི་བོང་སློབ་གྲྭ་ཡག་ཤོས་རེད་ཤག་དེ་དུས་ཁ་སང་སམ་བྷོ་ཊ་འོག་ལ་སླེབས་ཚར་རྒྱུ་ཡིན་པ་སོང་ཙང་། ཡིན་ནའི་ཟླ་བ་ཁ་ཤས་ཅིག་ལ་སློབ་གྲྭ་དེ་ཁུ་བསྡུ་བྱས་པ་རེད། སློབ་གྲྭ་དེ་ག་རེ་བྱས་ལབ་ན་ཕ་མ་འཁྲིས་ལ་མེད་པ་སོང་ཙང་། ཕ་མ་མཉམ་དུ་མེད་པ་ཡིན་ན་སྤུ་གུ་གི་རིག་གཞུང་སྤྲོད་ལེན་དེ་ཡོང་གི་ཡོད་མ་རེད། རྒན་པའི་ཆུང་བ་ལ་ཡ། སྐད་ཡིག་སྤྲོད་ལེན་ཡོང་གི་ཡོད་མ་རེད། བྱས་ཙང་མི་རིགས་གཅིག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་སོ་སོའི་ཕ་མ་དང་རྒན་རབས་ཙམ་ནས་མ་གཏོགས་རག་ཡ་མེད་པའི་དངོས་པོ་གཉིས་པོ་དེ་རྒྱུན་ཆད་འགྲོ་གི་རེད། ནམ་རྒྱུན་ང་ཚོས་ཁྲིད་རྒྱུན་དང་ལུང་རྒྱུན་དང་དབང་དང་མན་ངག་ཟེར་ཡ་སྦྱོར་བ་འོ་དེ་མི་རབས་ལ་མཚོན་ན་དེ་ཆད་འགྲོ་གི་ཡོད་པ་སོང་ཙང་། ང་ཚོ་སློབ་གྲྭ་ཡག་པོ་དེ་ང་རང་ཚོ་བཙན་བྱོལ་ནང་ལ་ཡིན་ན་སློབ་གྲྭ་ཚང་མ་ཕ་མ་ཡོད་ས་ལ་རྒྱབ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་རེད། ད་འདི་ངས་འཕྲོས་ཤོར་རེད་བ། འོ། ད་རྒྱ་ནག་ལ་ག་རེ་བྱེད་པ་ལབ་ན་འདིའི་གནད་འགག་དེ་སྤུ་གུ་ཕ་མའི་འགྲམ་ལ་བཞག་སོང་ན་ཕ་མའི་ལྟ་བ། ཕ་མའི་སྤྱོད་པ། ཕ་མའི་སྐད་ཡིག་ཕ་མའི་བསམ་བློ་བཏང་སྟངས་འདི་གས་སྤུ་གུ་ལ་དགོས་ཀྱི་འདུག་དགོས། རིག་གཞུང་རྩོད་ལེན་བྱེད་མཁན་ཅིག་ལ་མཚོན་པ་ཡིན་ན་ད་དེ་དུག་གི་ནང་ནས་དུག་ཡིན་པ་སོང་ཙང་། བཅའ་སྡོད་སློབ་གྲྭ་ཟེར་ཡ་དེ་བོར་ཌིང་སི་ཀུལ་ལ་དེ་ལ་ཟེར་གྱི་ཡོད་རེད། དང་པོ་མཁྱེན་སོང་ཨ། དེ་ད་ཐ་སྙད་དེ་གཙང་མ་བཟོས་པ་ཡིན་ན་བོར་ཌིང་། རེད་བ། གནད་ཚིག་བེད་སྤྱོད་བྱས་ནས། ཀི་ཝོར་ལབ་དུས་གནད་ཚིག་བེད་སྤྱོད་བྱས་ནས་བཙལ་དང་ད་དེ་མ་ཐོན་ཡོང་གི་རེད། དཔེ་མང་པོ་ཐོན་ཡོང་གི་རེད། ང་རང་ཚོགས་པ་དེ་ལ་སོགས་པ་གང་ལྟར་དཀའ་ངལ་རྒྱག་རྒྱུ་ད་རྒྱབ་སྐྱོར་བྱེད་མཁན་སཔོར་ཊར་སི་གི་ཨར་ཊི་ཀལ་སི་མང་པོ་ཡོད་རེད། དེ་ཚོའི་ག་ནས་ཤེས་པ་བྱེད། ཞུ་བྱ་དེ་འདི་རེད། མཁྱེན་སོང་ཨ། ད་འདི་གི་ཉེན་ཚབས་རི་སི་ཀི། ང་ཚོ་མཚོན་ན་འདི་ཉེན་ཁ་ཚ་པོ་ག་ཚོད་རེད་ཟེར་ཡ་དེ་རེད། ལགས་སོ། ཐུགས་རྗེ་ཆེ། དེ་ད་འདི་ལ་གདོང་ལེན་བྱེད། How to face that. ད་འདི་ཅེ་ལེན་ཇི་ཆེན་པོ་ཅིག་རེད། དཀའ་ངལ་ཆེན་པོ་ཅིག་རེད་ཅེས་ངས་ད་ཅི་ཞུས་ཡིན། ད་ང་སྐད་ཆ་སྤྲད་ནས་ཞུ་ཆོག་པ་བྱས། ཐད་གཏོང་ཡིན་པ་སོང་ཙང་གཟིགས་མཁན་མང་པོ་ཡོད་རེད། དེ་འདྲ་སོང་ད་ང་དེ་འདྲ་དགོས་ཡོད་སོང་ད་ཏོག་ཙམ་བཤད་ཡས། ད་དང་པོ་ང་རང་ཚོ་གི་ང་རང་ཚོ་མི་རིགས་ལ་ཡ་ལོ་ངོ་1300་ལྷག་ཙམ་པའི་དཀའ་ལས་བརྒྱབ་པའི་ད་ཞེ་པོ་ཅིག་ཡོད་རེད། ད་ལྟ་ང་རང་ཚོ་བོད་ཕྱི་ལ་ཡ་བོད་པ་ལབ་ཡོང་དུས་གཅིག་དེ་སྐུ་མདུན་བཀའ་དྲིན་རེད། ཐེ་ཚོམ་ཡོད་མ་རེད། སྐུ་མདུན་བཀའ་དྲིན་ཡིན་པ་ལ་ཁས་བླངས་མ་བླངས་ཁག་ཁག་རེད། སོ་སོ་སྒེར་གྱི་གནད་དོན་འགྲུབ་མ་འགྲུབ་ཐོག་ནས། རོ། དེ་མ་གཏོགས་རྒྱལ་བ་རིན་པོ་ཆེ་ཉག་གཅིག་གི། གཉིས་པ། ལོ་1300་སྔོན་ལ་ཆོས་རྒྱལ་ལོ་པཎ་དེ་ཚོ་ནས་བྱས། Our kings and ministers of the seventh, eighth centuries. ཤེས་སོང་ཨ། ང་སྐད་སྤྲད་ཞུ་རྒྱུ་ཁག་འདུག་ད་ལོ་ཆུང་ང་ཚོའི་ཆེད་དུ། ཤེས་སོང་ཨ། དེ་དུས་ཀྱི་ལོ་ཙཱ་བ། དེ་དུས་ཀྱི་བློན་པོ། དེ་དུས་ཀྱི་རྒྱལ་པོ་དེ་ཚོས་དཀའ་ལས་བརྒྱབ་པ་ནས་བྱས་ད་ལྟ་ལོ་1300་རིང་ལ་ང་ཚོས་དཀའ་ལས་བརྒྱབ་བཞག་པའི་ང་ཚོའི་བང་མཛོད་ཅིག་ཡོད་རེད། བང་མཛོད་དེའི་ནང་ལ་རིན་ཆེན་ཅིག་ཡོད་རེད། འདི་ལ་ཉེན་ཁ་འཕྲད་པའི་སྐད་ཆ་རེད་ད་ལྟ། མཁྱེན་སོང་ཨ། འོ་དེ་འདྲས་སོང་ཙང་ངས་ག་རེ་ལབ་དོ། ཉེན་ཚབས་ཡོད་སྟངས་དེ་ག་འདྲས་རེད་ལབ་ན། ང་ཚོའི་རྩོམ་རིག་ལི་ཊི་རེ་ཅར་སཱ་ཧི་ཏྱ། དེ་ནས་དེ་ལས་བྱུང་བའི་རྩོམ་ཡིག་ལས་བྱུང་བའི་ད་ནམ་རྒྱུན་ཨིན་ཇི་ནང་ཀལ་ཅར་བསྒྱུར། ངས་ལེགས་བྱང་བསྒྱུར་ཡོད་རེད། ལེགས་བྱང་ཟེར་ཡ་དེ་བར་སྐབས་ཅིག་བེད་སྤྱོད་བཏང་དགོས་རེད། ཡང་མིན་ན་འདི་མིན་པ་ངས་ཚིག་གཞན་པ་བེད་སྤྱོད་བཏང་ན་ང་ཚོའི་སྒོ་གསུམ་གྱི་ཐུན་མོང་མ་ཡིན་པའི་བཟང་སྤྱོད་ལབ་བྱས་ནས་འགྲིག་གི་འདུག་རོ། སྣབས་དུག་སྣ་ཁུག་ནང་ནས་མར་སྣབས་དུག་འདོམ་པ་གང་ཟིན་ཏེ་མནར་བྱས་རོ། འདི་པ་ལ་དྲེག་པས་དྲེག་པ་གཡོ་གཡོ་རེ་ཡོད་རེད། སྙིང་རྗེ། ཟ་རྒྱུ་ཞོགས་ཀས་ནས་དགོང་དག་རྩམ་ཐུག་དང་རྩམ་པ་མ་གཏོགས་མེད། ཐུག་པ་ནང་ལ་ཕུག་ཏོག་ཙམ་བརྡར་ནས་བླུག་ཡ་དེ་གད་མོ་ཚད་ཚད་ཡོད་རེད། གྲོང་པ་ཁྱིམ་མཚེས་མཉམ་དུ་འཆམ་ཐག་ཆོད་སྐྱིད་ཐག་ཆོད་ཡོད་རེད། འདིའི་རྒྱབ་ལོགས་ཀྱི་འབྱུང་ཁུངས་འདི་ཞུ་གི་ཡོད་ད་ལྟ་ང་ཚོ་ལ་ཡ། མཁྱེན་སོང་ཨ། འོ་འདི་འདྲའི་ང་ཚོའི་རིག་གཞུང་ཅིག་ཡོད་རེད། བསམ་བློ་དེ་སྐྱེ་བ་འདི་དང་ཕྱི་མ་གཉིས་ཟེར་ཡ་འདྲ། མི་གི་ཕན་རང་དང་གཞན་ཟེར་ན་གཞན་གལ་ཆེ་བརྩི་ཡ་དང་། སྒེར་དང་སྤྱི་ལབ་ན་སྤྱི་གལ་ཆེ་བརྩི་ཡ་དང་། འདི་དང་ཕྱི་མ་ལབ་ན་ཕྱི་མ་གལ་ཆེ་བརྩི་མཁན་གྱི་ད་ལྟ་མི་རིགས་ཅིག་ཡོད་རེད། རིག་གཞུང་ཅིག་ཡོད་རེད། ད་ལྟ་འཛམ་བུ་གླིང་འདི་ལ་འཕྲད་དང་འཕྲད་བཞིན་པའི་དཀའ་ངལ་ལ་ཡ། འདིའི་གི་ལ་ཡ་ཅིག་ག་རེ་ལབ་ད་ཕན་ཅིག་ཐོགས་ན་ཟེར་ཡ་ཅིག་ད་ཕལ་ཆེར་བསམ་ཚུལ་དེ་ནས་མི་ཚེ་སྐྱེལ་སྟངས་དེ་ནས་འཚོ་བ་སྐྱེལ་སྟངས་དེ་ནས་བསམ་བློ་བཏང་སྟངས་དེ་ནས་ཨ་ནི་ཕན་ཐོགས་ས་རེད་ཟེར་རེ་བ་བརྒྱབ་ས་ཅིག་འཛམ་བུ་གླིང་གི་བློ་གཟུ་བོར་གནས་མཁན་རྣམ་དཔྱོད་ཅན་གྱི་སྐྱེ་བོ་ཚོས་ཀྱི་ད་ད་ལྟ་ཡིད་འཕྲོག་གི་ཡོད་རེད། ང་རང་ཚོ་འདི་ལ་འོ་འདི་རེད། འདི་ཡིན་དུས་ཙང་ནས་ང་ཚོ་རྩོམ་རིག་རྩོམ་རིག་དེ་གང་ལ་བརྟེན་ནས་རྩོམ་རིག་ལ་གཞུང་ལུགས་དེ་ངས་ད་རྩོམ་རིག་ནང་ལང་སེ་མང་པོ་ཡོད་རེད། ང་དེ་ཞུ་ལོང་མི་འདུག་དེ་ནས་དེ་ལས་བྱུང་བའི་ང་ཚོའི་གི་ཀལ་ཅར་རིག་གཞུང་རོ། ནམ་རྒྱུན་རིག་གནས་དང་རིག་གཞུང་ལ་དེ་ནས་ད་དེ་གཉིས་གཉིས་གང་ལ་བརྟེན་ས་དེ་དེ་གཉིས་གཉིས་གང་ལ་བརྟེན་ས་དེ་ད་ལྟ་བར་དུ་མ་འོངས་པ་ལ་ངས་མི་ཤེས། ད་ལྟ་བར་དུ་ང་ཚོའི་Tibetan language, our mother tongue. ད་ཡང་ང་རང་ཚོ་སྲོལ་རྒྱུན་ལ་གྱིན་ན་father tongue ལབ་ནས་ལབ་རོ། ཕ་སྐད་ལབ་དགོས་རེད། ཡིན་ནའི་ངས་ཕ་སྐད་ཟེར་ཏེ་ཕ་མའི་སྐད་ལབ་གི་ཡོད། ཁོ་སྐད་ཆ་བཤད་སྟངས་ཡོད་རོ། འགྲེལ་བཤད་སོ་སོ་རྒྱབ་སྟངས་རོ། ཕའི་སྐད་ལབ་གི་མེད། ང་ཚོའི་ཕ་སྐད་དང་ཕ་ཡུལ་ཟེར་ཏེ་ཕ་མའི་སྐད་དང་ཕ་མའི་ལུང་པ་ཟེར་གི་ཡོད་རེད་ལབ་གི་ཡོད། སོ་སོ་ཚིག་ག་སྤྲད་སྤྲད་རོ། མཐུད་རྒྱབ་བཤད་ན་འོ་འདུག་སེ་བྱེད་གི་ཡོད། གང་ལྟར་ཡང་ང་ཚོའི་ཕ་མའི་སྐད་དེ་རོ། འོ་འདི་གི་དེའི་བརྟེན་ས་ན་འདི་གི་གནས་ས་དེ་ཨེག་ཛིསི་བྱེད་ས་དེ། ད་མདོར་ན། རིན་པོ་ཆེའི་གནས་ས་གི་སྒམ་ཆེན་པོ་གཅིག་ཡོད་པ་བྱས། འདིའི་ནང་ལ་རིན་པོ་ཆེ་རྩ་ཆེན་པོ་བརྗོད་ན་འདི་འདྲ་ཞིག་ཆགས་བསྡད་ཡོད་རེད་ལབ་བྱས་ང་ཚོ་ལ་ཡ། ད་འདི་ནས་དཔེ་ཡི་སྒོ་ནས་བཤད་ན་ག་རེ། རིན་པོ་ཆེ་རིན་ཆེན་རོ། འདིའི་གནས་སའི་གི་ནོར་སྒམ་མཛོད། འདི་གི་ལྡེ་མིག་འོ་ད་དེ་འདྲའི་རབས་རེད། ཤེས་སོང་ལགས་སེ། གཉིས་པ་བཏང་ད། ད་དེ་ནས་དང་པོ་ལ་ང་ཚོ་སྐད་ཡིག་དེ་ཁོ་ཚོས་ཀྱི་རྒྱ་ནག་གི་བསམ་བློ་དང་སྐད་ཡིག་གཉིས་ཀའི་བརྗེ་པོ་རྒྱབ་ལ་བཅུག་ཡག་འབད་བརྩོན་བྱེད་དགོས། འདིའི་ནང་ནས་དངོས་གནས་དྲང་གནས་རྦད་དེ་རྩ་སྟོང་འགྲོ་ཡག་དང་རྩ་བ་ནས་བརྗེད་འགྲོ་ཡག་དང་རྩ་བ་ནས་མེད་པ་བཟོ་ཐུབ་ཡག་གི་ནུས་པ་དེ་སྐད་ཡིག་མེད་པ་བཟོ་ན་འདིའི་སྒང་ལ་ཡོད་རེད། དེ་འདྲས་སོང་ཙང་ངས་ད་ལྟ་སྐད་ཡིག་སྒང་ལ་བཤད་གི་ཡོད། ད་སྐད་ཡིག་དེ་ང་ཚོ་མཁྱེན་དགོས་རེད། ངས་དེ་རིང་འདི་ལ་མ་ཏོག་ཙམ་ཞིབ་ཕྲ་བྱས་ནས་ཞུས་ཡོད། དང་པོ་དེ་ངག་སྐད། ད་ནམ་རྒྱུན་ཡིག་སྐད་དང་ཁ་སྐད་ལབ་འདི་འདིའི་སྒང་ཏག་ཏག་བསྡད་གི་མ་རེད། འདི་ཡང་ད་ལིང་གུ་སི་ཊིག་སི་གི་བཤད་སྟངས་ཅིག་ཡོད་རེད་བ། སྐད་བརྡ་རིག་པའི་འགྲོ་སྟངས་ཅིག་ཡོད་རེད་བ། འདིའི་འགྲོ་སྟངས་རེད། Four skills of the language ཟེར་སྐད་ཀྱི་རྩལ་བཞི། འདི་ཡང་into two, divide into two གཉིས་ལ་བྱས་ནས་ཨ་ནི་ང་ཚོས་བཤད་ནས་ད་ལྟ་ངས་བཤད་རྣམ་པ་ཚོ་གསན་ཡ་ཞིག་འདུག་ཨ། འདི་ལ་spoken language ལབ་གི་རེད་བ། འདི་ལ་ངག་སྐད་ལབ་ནས་འགྲིག་གི་རེད། བཤད་སྐད་ལབ་ནས་འགྲིག་གི་རེད། ནམ་རྒྱུན་ཁ་སྐད་དེ་ཡི་གེ་ཟེར་ཡ་དེ་ཁ་སྐད་ཁོ་རང་བྲིས་ཡ་ཡོད་རེད། ད་ལྟ་དེ་བྲིས་པའི་སྐད་ཆ་མ་རེད། ངས་ཞུས་ནས་རྣམ་པ་ཚོ་གསན་པའི་དོན་དག་རེད། མཁྱེན་སོང་ཨ། དེ་ནས་ཕར་ཕྱོགས་ལ་བྲིས་སྐད་དང་ཨ་ནི་ག་རེ་ཟེར་དེ་ཀློག་རྩལ། བྲིས་རྩལ་དང་ཀློག་རྩལ། ཕར་ཕྱོགས་ག་རེ་བྲིས་སྐད་ཟེར་ནས་written language དང་ད་ངས་written གཅིག་པོ་ལྷག་བསྡད་འདུག་ཨ། ངས་ ད་Spoken Language དང་Written Language ངས་ཆ་ཚང་མི་འདུག་ད་རང་མགྱོགས་པོ་མགྱོགས་པོ་བཟོས་ཡིན། ད་དེ་ནས་ཚུར་ཕྱོགས་དེ་བཤད་ན་ག་རེ་ཉན་རྩལ་དང་ག་དོ་Listening Skill and བཤད་རྩལ་Speaking རོ། Four Powers of Language ལབ་ཀྱི་རེད། དེ་ལ་ཡ་Four Skills of Language ལབ་ཀྱི་རེད། ཕར་ཕྱོགས་ལ་ཡ་Reading and Reading དེ་ལ་Comprehension དེ་འདྲ་ཡ་ལབ་མཁན་ཡོད་རེད། ཚུར་ཕྱོགས་བ་དེ་ལ་Writing བྱས་རོ། འོ་དེ་རེད། འདུག་བྱས་འདུག་ཨ། ད་ཡ་གཅིག་གནང་ད། འོ་ལགས་སོ། ཨོ་འགྲིག་སོང་། དགོངས་དག་འགྲིག་སོང་། ད་སྐད་ཡིག་ཉམས་སྟངས་དང་པོ་ང་ཚོ་སྐད་ཡིག་ཉམས་སྟངས་དེ་བཤད། དེ་ནས་ཨ་ནི་ཁོང་ཚོས་དེ་ཉེན་ཚབས་ཆེན་པོ་ག་ཚོད་རེད་ཤག་ད་ང་ཚོ་ལྟ་ཡ་ཡོད་རེད་བ། ཁོང་ཚོའི་བྱེད་སྟངས་དེ་ང་ཚོའི་མཐུན་ཕྱོགས་རེད་དོ་མི་མཐུན་ཕྱོགས་རེད་དོ། རེད་བ། འོ་དེ་ལྟ་ཡ་རེད་བ། བྱས་ཙང་། སྐད་ཡིག་ཉམས་ཡག་ཡོད་ན་མེད་ན་ང་ཚོའི་ཟོག་པོ་དང་གཅིག་པ་གཅིག་རྐྱང་རེད། ཟོག་པོ་དེ་ཕར་བཞག་བཞག་ན་ཁ་ལག་ཡག་ཐག་ཆོད་སྤྲད་ན་ཁ་ལག་ག་ཚོད་སྤྲད་ནས་བཞག་བཞག་ན་རྩྭ་རྒྱབ་འགྲོ་གི་འདུག་ཨ་ནི་སང་ཉིན་ནས་ཁྲག་ཤེད་སླེབས་ཀྱི་གཅིན་སྙི་སླེབས་ཀྱི་རེད། འགུལ་སྐྱོད་བཏང་ཐུབ་ཀྱི་མ་རེད་ཟེར་ཡ་ཆོག་ར། དེ་དང་སྐད་དེ་འདྲ་པོ་ཞེ་པོ་ཅིག་རེད། ཕྱོགས་གཅིག་ནས་དཔེ་བཞག་ཡིན་པ་ཡིན་ན། བེད་སྤྱོད་མ་བཏང་ན་སྐད་ཡིག་ཉམས་ཡག་མོ་སྐད་ཡིག་ཤི་ཡག་ཁོ་རང་ད་འདི་ནས་འགོ་བཙུགས་ཀྱི་རེད། བེད་སྤྱོད་མཚམས་བཞག་པ་ནས། སྐད་ཡིག་ཉམས་ཡག་ཡོད་ན་རྒྱུ་ཡོད་ན་མེད་ན་བེད་སྤྱོད་བཏང་མ་བཏང་རང་རེད། བེད་སྤྱོད་བཏང་ན་གསོན་པོ་རེད། བེད་སྤྱོད་བཏང་ཡག་མཚམས་བཞག་ན། དང་པོ་མི་གཅིག་གིས་དེ་རིང་སོ་སོས་ཤེས་ནས་བེད་སྤྱོད་མ་བཏང་ནས། བེད་སྤྱོད་བཏང་ཡག་མཚམས་བཞག་ན་ཉམས་པའི་རྒྱུ་རེད། སང་ཉིན་སོ་སོ་ཤི་ཚར་བའི་རྗེས་ལ་སོ་སོའི་སྤུ་གུས་མ་ཤེས་ནས་བེད་སྤྱོད་བཏང་སྙིང་བྲོད་ནས་བཏང་མ་ཐུབ་པ་ཆགས་ན་དེའི་ཉེན་ཁ། དེའི་ཉེན་ཁ་སྐད་ཡིག་ཤི་ཚར་བའི་དོན་དག་ཤི་ཚར་བའི་ཚད་དེ་རེད། མི་སྒེར་དེ་ལ་མཚོན་ན། ད་ག་ནང་བཞིན་དེ་འདྲས་ཀྱི་སྐད་ཡིག་སྐད་ཤེས་མཁན་ཉུང་དུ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 ་ཕྱིན་བྱས་མཐའ་མ་མི་གཅིག་ལ་ཐུག་ནས་ཨ་ནི་དེ་ནས་སྤོ་ལགས་ལོ་80ཡོད་པ་གཅིག་ཡོད་འདི་གིས་ཨ་ནི་དེང་སང་བོད་སྐད་ཤེས་ཀྱི་ཡོད་རེད་ས་དེ་འདྲས་སླེབས་ནས་ཉི་མ་གཅིག་འདི་རྫོགས་པའི་ཉིན་མོ་དེ། ཨ་ནི་གཙང་མ་གཙང་རྐྱང་ཆགས་ཚར་ད་དེ། ཡིན་ནའི་དེ་འདྲས་རང་ད་ཆགས་ཀྱི་རེད་དྲན་གྱི་མི་འདུག་ང་ཚོའི་གི་ཁོ་ད་ཅི་ནང་རིན་པོ་ཆེ་དེ་ཡོད་པ་ཡིན་པ་སོང་ཙང་སྐད་ཡིག་འདིའི་ནང་ལ་ང་ཚོས་བདག་པོ་མ་བརྒྱབ་ནས་ཕྱི་ལོགས་བདག་པོ་རྒྱག་མཁན་འདུག་ཨ། ཡིན་པ་ཡིན་ནའི་མིས་བདག་པོ་བརྒྱབ་ན་དེ་རྗེས་སུ་ཡི་རང་རེད། ཡག་པོ་རེད། དེ་ང་ཚོའི་གི་ག་རེ་ཟེར་དགོས་རེད། མཛད་པ་འཕྲིན་ལས་ཀྱི་ཕྱག་ཕྱིར་དེ་བདག་པོ་ངོ་མས་བདག་པོ་བརྒྱབ་མ་ཐུབ་ན་ཞབས་འདྲེན་ཞེ་པོ་རེད། མི་རིགས་སོ་སོ་ལ་གྱོང་བས་རེད། འཛམ་བུ་གླིང་སྤྱི་ལས་གྱོང་རེད་བ། དེ་འདྲས་སོང་ཙང་དེར་མ་ཞུ་གི་ཡིན་ད། དང་པོ་དེ་ཉིན་རེའི་འཚོ་བ་ནང་ལ་བེད་སྤྱོད་མེད་ཅེས་ད་སྤྱིར་བཏང་རྒྱུ་བཤད་ཀྱི་ཡོད་ད། གང་ཡིན་ཟེར་ན་ད་ལྟ་འདིའི་ཉེན་ཚབས་ལ་གདོང་ལེན་བྱེད་སྟངས་བཤད་ཡོང་དུས་གདོང་ལེན་བྱེད་སྟངས་ཕྱོགས་གཉིས་ནས་ངས་ཞུ་གི་ཡིན། གཅིག་ཐད་ཀར་རྒྱ་མི་གི་ད་ལྟ་ཕ་གིའི་རྒྱ་ནག་དམར་པོའི་གཞུང་གི་བྱེད་སྒོ་ག་རེ་ག་རེ་སྤེལ་གྱི་ཡོད་པ་ང་ཚོ་ལ་ཅིག་འཆར་གཞི་ལྡན་པའི་ངང་ནས་འདི་ཡང་རེད་དེ། གཅིག་ང་རང་ཚོའི་སྤྱི་ཚོགས་ནང་ནས་འཐུས་ག་ཚོད་ཤོར་གྱི་ཡོད་པ་དེ། རེད་བ། གང་ཡིན་ཟེར་ན་ང་ཚོ་ནམ་རྒྱུན་ག་དུས་ནས་ལབ་ཀྱི་རེད། དང་པོ་སོ་སོའི་ངོས་ནས་མ་འགྱོད་པ་ཅིག་བྱེད་དགོས་རེད། མ་ལེན་པ་ཅིག་བྱེད་དགོས་རེད་ལབ་བྱས། རེད་བ། དེ་ནས་མ་བྱུང་ན་བྱེད་ཡ་ཡོད་མ་རེད། བྱེད་ཡ་མ་བབ་ཡོད་ཡ་ཡོད་མ་རེད། ཨ་ལ་ཁ་སང་ཐང་སང་བྱེད་ཡ་རེད། དུས་ཚོད་སྐབས་བཟང་ང་ཅིག་གོ་སྐབས་ཡག་ག་ཅིག་སྒུག་བསྡད་ཡ་རེད། ཡིན་ནའི་དང་པོ་ཁོ་རང་སོ་སོ་ཁོ་རང་ལ་ཁྱོན་ནས་མེད་ནས། ནམ་རྒྱུན་ང་ཚོ་གཏམ་དཔེ་ནང་ལབ་ཀྱི་རེད་བ། སོ་སོའི་མགོ་བ་གདོང་སྒང་ལ་ཡ་གཡག་འགྲོ་བ་ཧ་མ་གོ་ནས་མིའི་གདོང་ལ་ཤིག་འགྲོ་བ། ཨ་ནི་རྦད་དེ་རྩིས་བསྡད་ཀྱི་འདུག་ཟེར་ཡ་འདྲ་བོ་ད་ཅིག་ཡོང་གི་རེད་བ། དེ་འདྲས་སོང་ཙང་དང་པོ་སོ་སོའི་ངོས་ནས་མ་བཅུག་པ་དེ་ག་དུས་ཡིན་ནའི་དགོས་ཡ་དེ་གལ་ཆེན་པོ་ཡིན་པ་སོང་ང་རང་ཚོའི་ངོས་ནས་ཅིག་གི་ལས་འགན་འཇོག་དེ་འདྲས་སོང་ཙང་ངས་མགྱོགས་པོ་མགྱོགས་པོ་ཞུས་བཞག་ཡིན། གང་ཡིན་ཟེར་ན་དུས་ཚོད་ཞེ་པོ་མི་འདུག་ཨ། ཉིན་རེའི་འཚོ་བའི་ནང་ལ་བེད་སྤྱོད་མ་བཏང་ཡ་དེ་གཅིག་རེད། བེད་སྤྱོད་མ་བཏང་བ་རོ། ཨོ་དེ་ནས་ག་རེ། གཞུང་དང་སྒེར་གྱི་ལས་རིགས་ཡིག་ཆ་ནང་ལ་བེད་སྤྱོད་མ་བཏང་གཉིས་རེད། ད་དེ་རུ་འདི་པོ་ཚང་མ་ཚང་ཡོད་མ་རེད། ད་ང་ག་སི་དགོངས་དག་ད་ག་ངས་སྔོན་ཆད་ནས་ཉི་མ་ག་ལ་ང་ཙམ་གྱི་བེད་སྤྱོད་དེ་ལ་ཡ་དུས་ཚོད་བཏང་དགོས་དེ་བྱུང་མ་སོང་། ང་ཁ་ས་ནས་འདི་བཟོ་ཡ་བྱས། ང་ཁ་ས་ཁ་ཉིན་མ་གའི་ཡིག་རྒྱུགས་ད་གཅིག་གཅིག་བྱས་ནས་མང་པོ་བྱས་ནས་ལག་པ་བར་ཅང་ར་མ་སོང་། དེ་ནས་དེ་སློབ་གྲྭའི་ནང་ལ་སློབ་ཚན་དུ་མེད་པའམ་ཡང་ན་སློབ་ཁྲིད་ཀྱི་རྒྱུ་ཆ། རོ། སློབ་ཁྲིད་བཤད་སློབ་ཚན་གཞན་པ་བསླབ་དགོས་ནས་སློབ་ཚན་སྐད་ཡིག་གཞན་པ་བསླབ་དགོས་ནས་བོད་ཡིག་རྒྱུན་བསླབ་དགོས་ན་ཁོ་རང་ཁག་ཁག་ཡོད་རེད། དེ་འདྲས་སོང་དེ་འདྲས་མེད་པ། དེ་ནས་གསར་འགྱུར་བརྒྱུད་ལམ་དང་གཏམ་བཤད་ལ་སོགས་པ་བརྒྱུད་ལམ་མེད་པ། དཔེར་ན་ངས་ད་ལྟ་གཏམ་བཤད་བྱས་ཏེ་བོད་སྐད་ཐོག་བྱེད་ཀྱི་ཡོད་རེད་བ། འདི་ནང་ལ་གཞན་པ་སྐད་ཚིག་སྦྲགས་ནས་བླུགས་རེད་མ་གཏོགས་དེ་འདྲས་ཀྱི་བརྒྱུད་ལམ་མེད་པ། གཏམ་བརྗོད་ཟློས་གར་ལ་སོགས་པ་གློག་བརྙན་ལ་སོགས་པ་སྒྱུ་རྩལ་དང་དེ་ཚོའི་གི་བརྒྱུད་ལམ་མེད་པ། མདོར་ན་ཕྱོགས་གཞན་པ་ཅིག་ནས་བཤད་ན་སྤྱི་ཚོགས་གཅིག་གི་ཞོགས་ཀས་ནས་དགོང་དག་བར་དུ་ཆུང་ས་མི་སྒེར་ནས་ཆེ་ས་སྤྱི་ཚོགས་ཡོངས་རྫོགས་ལ་ཡ་བེད་སྤྱོད་བཏང་ཡག་ཇི་ཙམ་ཆུང་ལ་ཕྱིན་པ་དེ་ཙམ་གྱིས་སྐད་ཡིག་གི་སྟོབས་ཤུགས་ཉམས་འགྲོ་གི་རེད། ག་ལེ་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 ལ། དངོས་པོ་གཞན་པ་དང་འདྲ་གི་མ་རེད། ངས་པར་དེ་མཚམས་འཇོག་ཞུ་དགོས། ལྷག་པར་དུ་ལོ་ཆུང་བ་ཚོ་དགུང་ལོ་ཆུང་བ་ཚོ་དཔེ་མི་སྲིད་ཤེས་ཡག་གལ་ཆེན་པོ་རེད་དེ། ད་ལྟ་ང་ཚོ་དེ་དེ་མ་བཤད་བསྡད་མཁན་དེ་སྐད་ཡིག་རོབ་ཙམ་ཤེས་བསྡད་མཁན་དེ་ད་སང་ཉིན་གནངས་ཉིན་གྱི་མི་རེད། ཧ་ལས་ན་ལོ་30བསྡད་དེ་མེད་ན་20བསྡད། 20བསྡད་པ་ཡིན་ན་ཞེ་པོ་ཞེ་པོ་ཕན་ཐོགས་གང་ཡོད་མ་རེད། དེ་རིང་ང་དེ་ལངས་རེད། སང་ཉིན་ཁྱེད་རང་ཚོ་ལངས་དགོས་ཤིག་རེད། དེ་རིང་ཕ་མས་ཀྱིས་སོ་སོའི་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་དང་ལྟ་བ་དང་དེ་ཚོ་ག་འདྲས་འདུག་འདི་ལ་ཞན་ཆ་ཡོད་ན་སང་ཉིན་སོ་སོའི་ཞན་ཆ་མེད་པ་སེལ་ཐབས་བྱེད་དགོས་རེད་མ་གཏོགས་ཅིག་གི་ད་ལྟའི་གནས་སྟངས་སྤྱི་སྙོམས་པ་དེ་སྣང་བ་སྐྱིད་པོ་ཅིག་ངང་ནས་ད་ལྟའི་སྤྱི་ཚོགས་ཀྱི་འགྲོ་སྟངས་དེ་འགྲོ་བཞག་ན་སང་ཉིན་འདི་ལས་ཉེན་ཁ་ཆེ་ཆགས་ཀྱི་རེད། དངོས་གནས་ང་ཚོ་སྣང་བ་སྐྱིད་པོ་ཅན་ལྷག་ཡག་གི་ག་རེ་ཟེར་དེ་ལྷག་ཡག་ཅིག་ཡོད་མ་རེད། འོ་དེ་འདྲས་སོང་ཙང་ལོ་ཆུང་ང་ཚོ་ལ་ཡང་ཞུ་ཡ་ཡིན། བྱས་ཙང་འདི་ཡིན་དུས་ཙང་ནས་ཞེ་པོ་ཅིག་ཕ། གང་ལྟར་ཐུགས་སྣང་གནང་དགོས་ཡ་གལ་ཆེན་པོ་རེད། ལགས་སོ། གཅིག་ཕེབས་དང་། ད་འདིའི་རྒྱབ་ལ་རྒྱུ་མཚན་དེ་འདྲས་གཅིག་ཞུ་དགོས་རེད་བ། རྒྱུ་མཚན་དང་པོ། ད་ཆབ་སྲིད་ཀྱི་གཞན་དབང་། ད་བོད་ནང་ལ་ནི་ད་ལྟའི་གནས་སྟངས་དེ་ཆབ་སྲིད་ཀྱི་གཞན་དབང་འབའ་ཞིག་རེད། ད་འདིའི་འོག་ལ་དཔལ་འབྱོར་གྱི་གཞན་དབང་། དཔལ་འབྱོར་གྱི་གཞན་དབང་ཡོད་རེད། ཕ་མ་ཁ་ཤས་དེ་ལ་དགའ་པོ་བྱེད་མཁན་ཡོད་ཀྱི་རེད། ཏན་ཏན་བོད་ནང་ལ་ཡ། སོ་སོའི་མི་རིགས་བསམ་བློ་ཞེ་པོ་རང་མེད། མ་འོངས་པ་ལ་སྤུ་གུ་ལ་གཅེས་སེམས་ཡོད་པ་བྱས། ཨ་ནི་སྤུ་གུ་དེ་ག་རེ་སྤུ་གུའི་འཚོ་བ་ཙམ་ལ་གཅེས་སེམས་ཡོད་མཁན། ད་འདི་གཉིས་པ་དེ་ང་ཚོའི་བཙན་བྱོལ་ནང་ལ་ནོར་འཁྲུལ་དེ་ཆེན་པོ་ཡོད་རེད། ད་བཙན་བྱོལ་གཞུང་ལབ་ཀྱི་མེད། ད་ང་ཚོ་སྒེར་གྱི་ནང་ལ། ཤེས་སོང་ཨ། ད་ཡང་སྐད་ཆ་འདི་ཚོ་དཔྱད་མཚམས་ཡག་པོ་མ་བྱེད་ཤེས། རྣམ་པ་ཚོ་ཟེར་མཁན་ཚོ་ལ་རོ། ཨོ་དཔལ་འབྱོར་ལ་བསམ་བློ་བཏང་བྱས། དམིགས་བསལ་ད་ལྟ་ང་ལ་འཕྲད་ཡག་དེ་ངའི་སྤོ་རྨོ་ག་དེ་སྐྱོ་པོ་ཞེ་པོ་ཅིག་ཡོད་པ། ད་ང་ཚོ་སྐུ་ལས་བསྐྱོན་པའི་སྐབས་ལ་བྲག་གཏོར་བའི་སྐབས་ལ་ལམ་ཁ་བཟོ་བའི་སྐབས་ལ་དེ་ལས་ང་ཡག་ཆགས་ཏེ། ད་དུང་ཡང་ང་ཚོས་འདི་ལས་སྤུ་གུ་དེ་སྐྱོ་ཆགས་ན་དཔེ་བསགས་རེད་བསམ་བརྩེ་བ་ཡོད་རེད་བ། ཕ་མ་ས་དེ་ད་སྤུ་གུ་དེ་འདི་ལས་དྲག་ཙམ་བྱུང་རོགས་བྱས་ན་དཀའ་ངལ་མ་འཕྲད་བསམ་ནས། འདི་ལ་བསམ་བཏང་ནས་འགྲོ་གི་ཡོད་རེད། ད་དེ་ཚོ་ལ་ད་སྐད་ཆ་བགྲོ་གླེང་མང་པོ་བྱས་ཡོད་རེད། ངས་ཞེ་པོ་ཞུ་གི་མེད། ཡིན་པ་ཡིན་ནའི་མཐའ་མ་སྐྱེལ་ས་ག་པར་སྐྱེལ་དགོས། སླེབས་ས་ག་པར་སླེབས་དགོས། ད་དེ་ཚོ་ང་ཚོ་དངོས་གནས་ཉམས་ཞིབ་བྱེད་དགོས་ཡ་རེད་ད། ང་ཚོ་ཉམས་ཞིབ་བྱེད་དགོས་ཡ་རེད་མ་གཏོགས་ཅིག་གིས་ད་ཚང་མ་འགྲོ་གི་འདུག་ད་ཁོས་སྐད་ཤེས་ཀྱི་མི་འདུག་ད་ཆུང་ངེ་གིས་ཡི་གེ་བྲིས་ཡ་ད་ཕར་ཞོག་སྐད་ཤེས་ཀྱི་མི་འདུག་ཟེར་ན་ཁ་ར་ཁ་དང་སྐྱོན་ར་སྐྱོན་བརྗོད་བསྡད་པ་འདི། ཨོ་འདི་གིས་ཕན་ཐོགས་ས་མ་རེད། དངོས་གནས་དྲང་གནས་ཁོ་རང་སྒེར་གྱི་སྣེ་ཁྲིད་ཐུབ་ན་སྒེར་གྱི་སྣེ་ཁྲིད། གཞུང་འབྲེལ་མ་ཡིན་པའི་ཚོགས་པའི་སྣེ་ཁྲིད་ཐུབ་ན་གཞུང་འབྲེལ་མ་ཡིན་པའི་ཚོགས་པའི་སྣེ་ཁྲིད། གཞུང་འབྲེལ་གྱི་སྣེ་ཁྲིད་དགོས་ན་གཞུང་འབྲེལ་གྱི་སྣེ་ཁྲིད་བྱས། རྒྱུ་ག་རེ་རྐྱེན་ག་རེ། ལོ་ལྔ་ནང་ལ་འགྱུར་བ་ག་ཚོད་ཕྱིན་ཤག་འདས་པའི་ལོ་10་ནང་ལ་འགྱུར་བ་ག་ཚོད་ཕྱིན་ཤག 80འི་ནང་གི་གནས་སྟངས་དང་ད་ལྟའི་གནས་སྟངས་ག་འདྲ་རེད་ཤག 90འི་ནང་གི་གནས་སྟངས་དང་ད་ལྟའི་གནས་སྟངས་ག་རེ་རེད་ཤག 60འི་ནང་གི་གནས་སྟངས་དང་ད་ལྟའི་གནས་སྟངས་ག་རེ་རེད་ཤག་དེ་དུས་ཀྱི་བསམ་བློ་བཏང་སྟངས་དང་ད་ལྟའི་མིའི་བསམ་བློ་བཏང་སྟངས་དེའི་འགྱུར་བ་ག་པར་བྱུང་ཡ། དེ་ལ་མ་འོངས་པ་ལ་དེ་འགྱུར་བ་བཏང་དགོས་བྱུང་ན་ག་འདྲས་བཏང་དགོས་འདུག་ད་དེ་འདྲས་ཉམས་ཞིབ་དང་འཆར་གཞི་ལྡན་པའི་སྒོ་ནས་བྱས་རེད་མ་གཏོགས། སྡིངས་ཆ་རག་སོང་ཕར་ཚུར་སྐྱོན་བརྗོད་རེས་ཙམ་བྱས། ཨ་ནི་གཅིག་བྲིས་ས་རག་སོང་ན་ནག་རེ་ནག་ཚེ་ལབ། ཨ་ནི་མཐའ་མ་དྲ་ཞེ་པོ་བྲིས་ཡ་མ་རག་དུས་ཨ་ནི་གཅིག་ཟ་གཉིས་ཟ་ཟ་དྲི་མོ་ཚིག་བཙོག་པ་འདྲ་ལབ་རེས་བཏང་ནས་དེ་ང་ཚོ་ཁུངས་འཁྱོལ་ཡ་ཁྱོན་ནས་ཡོད་མ་རེད་ད། དངོས་གནས་དྲང་གནས་དངོས་གནས་སེམས་ཤུགས་ཡོད་ན་བྱེད་སྟངས་དེ་མ་རེད། ད་རྐང་བསྟན་ནས་ཀྱག་ཀྱག་བྱེད་མཁན་ཡིན་ན་ཁོ་གནས་ཚུལ་ཁག་ཁག་རེད། ཁོ་རང་ལས་འགན་ལོགས་སུ་ཡོད་ན་གནས་ཚུལ་ཁག་ཁག་རེད། དེ་མ་གཏོགས་དངོས་གནས་དྲང་གནས་བོད་ལ་གཅེས་པ་བོད་ལ་དུང་བ་རེད་བ། ཁྲག་དམར་པོ་རྒྱུག་གི་ཡོད་དེ་ཁྲག་དེ་དང་མཉམ་དུ་གངས་ཆུ་ཡོད་བསམ་གི་ཡོད་ན། རེད་བ། གངས་ཀྱི་ཆུ་འདྲེས་ཡོད་བསམ་གི་ཡོད་ན། ཨ་ནི། དངོས་གནས་དྲང་གནས་བྱེད་སྟངས་དེ་འགྱུར་བ་བཏང་དགོས་རེད་མ་གཏོགས་ད་ལྟའི་འགྱུར་བ་བཏང་ཡ་དེ་མང་པོ་ཡག་པོ་ཡོད་རེད། ཡིན་ནའི། དེ་ལས་ཀྱང་ག་རེ། མང་པོ་མ་ཡིན་པ་མ་འགྲིག་པ་ཏག་ཏག་མ་བསྡད་པ་མང་པོ་བཞག་འདུག་ང་ཚོ་དྲ་ལམ་སྒང་ལ་ཡ་ད་རེད་བ། ཁོ་ཁ་འཕྲེད་ལ་ཡོད་ཚད་ཀྱི་ཅིག་བྲིས་བསྡད་ཡ་འདྲ་བོ་དང་མཛུབ་གུ་ཡོད་ཚད་ཀྱི་ཅིག་མནན་བསྡད་ཡ་འཇོག་རེད་བ། ཅིག་ལ་ཕན་ཡ་ལས་ཅིག་ལ་གནོད་ཆེ་བ་མང་པོ། ལགས་སོ། བྱས་ཙང་ཆབ་སྲིད་དཔལ་འབྱོར། དཔལ་འབྱོར་གྱི་གཞན་དབང་། དེ་ནས་ག་རེ་རིག་གཞུང་དང་ལེགས་བྱང་། ད་ངས་རིག་གཞུང་དང་ལེགས་བྱང་ཟེར་ཡ་དེ་ཨ་ནི་སྐད་ཡིག་ཀལ་ཅར། ད་དེ་ཚོ་ལབ་གི་ཡོད་རེད། ད་དེ་ཚོ་ཡིན་པ་ཡིན་ན་ང་ཚོ་ལ་དཀའ་ངལ་ཡོད་མ་རེད། ངས་ལྗང་ཁུ་བྲིས་ཡོད་རྒྱུ་མཚན་འདི་རེད། ད་ལྟ་ང་ཚོ་ཨ་ལས་ངས་ད་ཅི་སྐད་ཆའི་འཕྲོ་ཞིག་ལྷད་བཞག་ང་ཚོ་ཕྱི་ལོགས་ལ་ད་ལྟ་ང་ཚོ་མཐོང་ཡོད་པ་འཛམ་བུ་གླིང་ལ་གཅིག་རེད། ཊི་བེ་ཊན་ལབ་དུས་ཙ་ནས་ང་ཚོས་I'm Tibetan ལབ་བྱས་བྱས་मैं एक तिब्बती हूँ ཟེར་བྱས་བྱས་གླེང་རྩིས་ཡ་ཀྱག་ཀྱག་བྱེད་ཡ་དེ་སྐུ་མདུན་བཀའ་དྲིན་དང་། ལོ་1300་རིང་ག་གི་ཡོད་པའི་གི་ང་ཚོས་དཀའ་ལས་བརྒྱབ་བཞག་རྒྱུ་འདིའི་བཀའ་དྲིན་རེད་མ་གཏོགས་ཆབ་སྲིད་ནི་ང་ཚོ་ལ་མེད། དཔལ་འབྱོར་ནི་ང་ཚོ་ལ་མེད། ར་ཡ། མི་འབོར་ནི་ང་ཚོ་ལ་མེད། མི་རིགས་གཅིག་གི་འཚོ་བ་ལ་ཆབ་སྲིད་དགོས་ཀྱི་ཡོད་རེད། ཆབ་སྲིད་ཀྱི་ནུས་པ་དགོས་ཀྱི་ཡོད་རེད། དཔལ་འབྱོར་གྱི་ནུས་པ་དགོས་ཀྱི་ཡོད་རེད། རིག་གཞུང་གི་ནུས་པ་དགོས་ཀྱི་ཡོད་རེད། མི་འབོར་གྱི་ནུས་པ་དགོས་ཀྱི་ཡོད་རེད། Economics, culture, political power and ག་རེ་ population དེ་འདྲས་དགོས་ཀྱི་ཡོད་རེད། མི་འབོར་ང་ཚོ་ཉུང་ཉུང་རེད་བ། པོ་ལི་ཊི་ཀལ་ང་ཚོ་ལག་པ་ལ་ཡོད་མ་རེད་བ། དེ་རེད། ཁོའི་བཀའ་དྲིན་བརྟེན་ད་ལྟ་ང་ཚོ་གསོན་བསྡད་ཡོད་རེད། ཁོའི་བཀའ་དྲིན་བརྟེན་ང་ཚོ་མཐོང་རག་བསྡད་ཡོད་རེད། བསམ་བློ་རྒྱ་ཆེ་བཏང་མཁན་དེ་འདྲས་ཉམས་ན་ཕངས་ང་ལ། ང་འཛམ་བུ་གླིང་ལ་ཁོ་རང་འདིས་ཕན་ཐོགས་ས་རེད་ལབ་གོ། མི་ཚང་མས་ང་ཚོ་ནང་ལོགས་གཅིག་པུ་ལབ་གོ་མ་རེད། རང་གིས་རང་བཀྱག་ཙི་ཙི་གཅིག་གཅིག་བཀྱག་ཟེར་ཡ་ཅིག་ཡོད་རེད། འདི་མ་རེད། མིས་ལབ་གོ། ཁྱེད་རང་ཚོ་ལ་ཕན་ཐོགས་འདུག་ཟེར་ནས་དམ་ཚ་དཔེ་མཛོད་འདི་པ་ཕེབས་དང་ག་ས་ག་ལ་ཕེབས་དང་ཁེངས་བསྡད་ཡོད་རེད། འོ་ལགས་སོ། མཐའ་མ་དེ་སྤྱི་ཚོགས་ཀྱི་གཞན་དབང་། ད་སྤྱི་ཚོགས་ཀྱི་གཞན་དབང་ཟེར་དུས་ད་མི་མང་ཉུང་ཤོར་ཡ་འདྲ་བོ་དང་རེད་བ། ཅིག་རྒྱ་ཡུལ་བོད་ཡུལ་དུ་འགྱུར་གྱི་འདུག་ང་ཚོས་ཉེན་ཁ་ཆེ་བསྡད་ཡ་འདྲ་བོ་དང་། ང་རང་ཚོ་ཅིག་ཕྱི་ལོགས་འགྲོ་དུས་ཙམ་དངོས་གནས་དྲང་གནས་ད། བྱེ་མའི་ནང་ལ་ཆུ་སིམ་པ་ནང་བཞིན་ཆགས་ཀྱི་འདུག་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ཚོ་རེད། ལགས་སོ། རྒན་ལགས་ཅིག་བཏང་དང་། ང་ལ་སྐར་མ་ཁ་ཤས་མ་གཏོགས་མི་འདུག་ད་དེ་འདྲས་རེད། ད་དེ་ད་གིན་སྐད་ཉམས་སྟངས་དེ་ཚོ་ལ་ད་ང་ཚོ་ནང་གསེས་བཀའ་མོལ་ཞུ་ཡ་མང་པོ་ཡོད་རེད་དེ། ང་རང་ཚོ་སྤྱི་ཚོགས་ནང་ད་ལྟ་སྐད་སྐྱོ་བོ་ཆགས་ཡ་ད་ཅིག་ཡོད་རེད། ད་དེ་ད་གིན་ཨ་ནི་རིག་གཞུང་དང་ག་རེ་ཟེར་དེ་དེ་སྐད་ཉམས་སོང་ན་རིག་གཞུང་དང་ཀུན་སྤྱོད་ཆ་ཚང་ཉམས་འགྲོ་གི་རེད་ཟེར་ཡ་དེ་ཚོ་ཞེ་པོ་ཅིག་མང་པོ་བཤད་ཡ་ཡོད་རེད། ད་དེ་བཤད་ལོང་མི་འདུག་ད་ལྟ་གཅིག་བྱས་ན་དྲི་བ་དྲིས་ལན་ནང་ལ་ཡོང་གི་རེད། ད་དེ་འདྲས་ལ་གདོང་ལེན་བྱེད་ཡ་དེ་གལ་ཆེ་ཤོས་ག་རེ་ཟེར་ན་རང་ངོ་ཤེས་དགོས་ཟེར་ཡ་དེ་ཡིན། ང་ཡིན་ན། ད་དེའི་འོག་ལ་དོན་གཅིག་མིང་གི་རྣམ་གྲངས་ཟེར་གྱི་ཡོད་ན་ག་རེ་ཟེར་གྱི་ཡོད་ན་འོག་མ་གི་ཡིག་དམར་པོ་དེ་འདྲ་བྲིས་འདུག་ཨ། མི་རིགས་ཀྱི་ལྟ་བ་ཟེར་ཡ་འདྲ་བ། མི་རིགས་ཀྱི་ཞེན་པ་ཟེར་ཡ། མི་རིགས་ཀྱི་ལ་རྒྱ་ཟེར་ཡ། མི་རིགས་ཀྱི་ཚོར་བ་ཟེར་ཡ། ད་དང་པོ་ཁོ་ན་ཚོ་ཅོ་ཅོ་ཞིག་གིས་གསུངས་སོང་ཨ། དེ་ལ་ཡ། རོ། མིག་ཆུ་ཤོར་འགྲོ་ཤོར་འགྲོ་བྱེད་དགོས་འདྲ་བཟོས་སོང་ཨ། ང་ཚོ་འདི་བ་ལ་ཡ་མིད་པ་འགག་དགོས་འགྲོ་འགག་འགྲོ་བྱེད་དགོས་འདྲ་བཟོས་སོང་ཨ། སྒོར་མོ་5000་མ་གཏོགས་མེད་ནས་ཀྱི་དཀའ་ངལ་མི་འདུག་ཟེར་ཡ་འདྲ་བོ་འདྲ་གང་ལྟར། བསྡད་ས་དང་གོན་ཡ་བྱུང་དུ་བྱུང་ན་ང་ཧང་གོ་ཆ་གཅིག་ཡོད་ན་འགྲིག་འདུག་ཧང་གོ་བཞི་ལྔ་དགོས་ཡ་མི་འདུག་ཟེར་ལབ་དེ། གོས་ལོག་ཆ་གཅིག་ཡོད་ན་འགྲིག་འདུག་དམར་རང་མ་ལག་བྱུང་ན་འགྲིག་གི་འདུག་ཡིན་ནའི་ངས་གང་ལྟར་ང་གསོན་པོར་གནས་ཡ་གི། མི་རིགས་གསོན་པོར་གནས་ཡ་གཅིག་གི་བྱེད་ཐུབ་ཀྱི་འདུག་ཟེར་བརྗོད་ར། དེ་དགོས་རེད་མ་གཏོགས་དེ་མེད་ན་རོ་ང་ཚོ་ག་ཚོད་མོ་ག་ཚོད་ཡར་རྒྱས་འགྲོ་ནས་ཁྱོད་ཡོད་མ་རེད། དཔེར་ན་ངས་ད་ཅི་དཔལ་འབྱོར་མི་འདུག་ལབ་ས་མ་འོངས་པ་ལ་བཟོ་གྲྭ་ཆེན་པོ་ཞེ་པོ་དེ་འདྲའི་བདག་པོ་ཆགས་ནས་ད་ག་རང་ལ་ཐིམ་ལྷག་གི་ཐིམ་ནས་ལྷག་གི་རེད་མ་གཏོགས་དེ་ནས་ཚུར་མི་རིགས་གསོན་པོར་གནས་ཡ་གི་བློ་དེ་ནམ་ཡང་ལེགས་མ་རེད། ད་དུང་སྡུག་ཏུ་སྡུག་ཏུ་འགྲོ་གི་རེད་མ་གཏོགས་ཡག་ཏུ་འགྲོ་ཡ་ཁྱོན་ནས་ཡོད་མ་རེད། ད་དེ་གསལ་པོ་ཞེ་དྲག་ཡོད་རེད། ང་རང་ཚོ་བཙན་བྱོལ་ནང་གི་རྒྱ་བལ་འབྲུག་གསུམ་གྱི་གཞིས་ཆགས་དེ་གའི་གནས་སྟངས་ལྟར་ན་ཧ་གོ་ཡོང་གི་རེད་ད་དེ། རོ། དེ་ཚོ་གསལ་པོ་ཞེ་དྲག་རེད། དེ་འདྲས་སོང་ཙང་འདི་དགོས་ཀྱི་རེད། ད་རང་ངོ་ཤེས་དགོས་ཟེར་ཡ་དེ། རང་གིས་རང་ངོ་ཤེས་དགོས་ཀྱི་རེད་ཟེར་ཡ་དེ། གངས་ཅན་པ་ཅིག་ཡིན་པའི་གི་འདུ་ཤེས་དགོས་ཀྱི་ཡོད་རེད། གངས་ཅན་པ་ཡིན་པ་ཤེས་དགོས་ཀྱི་ཡོད་རེད། ཆབ་སྲིད་ཀྱི་སྐྱབས་བཅོལ་བ་ཡིན་པ་ཤེས་དགོས་ཀྱི་ཡོད་རེད། ང་ཚོ་མཚམས་མཚམས་ལ་མང་པོ་ཅིག་འདི་འདྲས་བསམ་གྱི་འདུག་འདི་པ་འཚོ་བ་ཡག་པོ་ཡིན་ད་སྐུ་མདུན་གྱིས་ལན་མང་གསུངས་ཡོད་རེད། ད་ཁང་པ་རྫིག་པོ་ཅིག་ཅིག་བྱུང་ན་ཨ་ནི་འགྲིག་གི་མ་རེད་ད་གསུངས་ཡོད་རེད། ད་ངས་དེ་ནས་བཤད་བསྐྱར་ཟློས་བྱེད་དགོས་ཡ་ཟེར་མི་འདུག་དེ་ད་དེ་རིང་སྐབས་སུ་བབ་པ་ཡིན་པ་སོང་ཞུས་བཞག་ན་རོ། གཅིག་གིས་གང་ལྟར་ཆབ་སྲིད་པའི་སྐྱབས་བཅོལ་རེད་མ་གཏོགས་བོད་ཀྱི་ལུང་པ་ལ་གཅིག་གི་ག་རེ་ཟེར་དེ་ང་ཚོའི་ཏོག་དབྱིབས་19་པ། 19་ཀོ་རོ་ན་འདྲ་བོ་དེ་རོ། ཀོ་བིད་19་འདྲ་བོ་དེ་འདྲ་སླེབས་ཨ་ནི་ལུང་པ་ཕན་མ་ཐོགས་ཆགས་བྲོས་ཡོང་རྒྱུ་མ་རེད་ང་ཚོ། ཨོ་ཞིང་ཁ་མ་སྐྱེས་མུ་གེ་ཤོར་ནས་རོ། ཡང་ན་ཁངས་ཆེན་པོ་བརྒྱབ་ནས་སེམས་ཅན་ཡོད་ཚད་ཚང་མ་ཤི་ནས་རོ། འཚོ་བ་མ་སྐྱེས་ནས་བྲོས་ཡོང་རྒྱུ་ཁྱོན་ནས་མ་རེད། ང་ཚོ་པོ་ལི་ཊི་ཀལ་རེ་ཕིའུ་ཇི་ལབ་ཡ་དེ་རེད། ཆབ་སྲིད་སྐྱབས་བཅོལ་བ་རེད། ད་ང་ཚོ་མཚམས་མཚམས་ལ་དེ་རེ་བ་ཆུང་ཆུང་འགྲོ་གི་ཡོད་འགྲོ་དང་། སྔས་མ་ང་ཚོ་འདི་བ་སླེབས་ཚར་ཚར་ལ་དཔེར་ན་ང་ཚོའི་གི་དམག་སྒར་ནང་འགྲོ་མཁན་ཚོ་ཡིན་ན་གླ་ཆ་མང་པོ་གསུང་གི་ཡོད་ཟེར་འདུག་ང་ཚོའི་དམག་མི་གིས་ད་ཨ་ལས་དེ་རིང་གི་ད་ལྟ་འདི་བ་ཞིག་འདུག་རོ། ང་ཚོ་རྒན་ལགས་ཁོང་རོ། ཨོ་ང་ཚོ་དམག་མི་མང་པོ་ཟེར་ལབ་བྱས། ད་ནི་གཞིས་ཆགས་ཚོ་ཡི་ཕལ་ཆེར་སང་ཉིན་གནངས་ཉིན་ལོག་རྒྱུ་རག་གི་རེད་ཟེར་ཡ་འགྲོ་ད་དེ་འདྲས་གི་རེ་བ་བཅང་མཁན་ཚོ་ར། ད་ང་ཚོ་ག་ལེ་ག་ལེ་སང་ཉིན་གནངས་ཉིན་རེ་ལོག་ཡ་ག་རེ་ལོག་མི་དགོས་བྱས་གི་དཔེ་དེ་འཆར་གཞི་བཏིང་གི་ཡོད་འདྲ་བོ་འདྲ་བོ་འདུག་ང་ཚོ་ཕྱི་ལོགས་འདི་བ་འགྲོ་ན། འགྲིག་གི་ཡོད་རེད། ཁང་པ་བརྒྱབ་དཔལ་འབྱོར་ཡར་རྒྱས་ག་ཚོད་འགྲོ་ནས་ང་ཚོར་དགོས་ཀྱི་ཡོད་རེད། དངོས་གནས་དྲང་གནས་འགྲོ་བ་མི་ཟེར་དེ་ལ་དགོས་ཀྱི་ཡོད་རེད། ཡིན་ནའི་དེའི་གི་སྤྱི་དོན་བརླག་སོང་ན། རྩ་བའི་རྩ་དོན་བརླག་སོང་ན། ལོ་1300་རིང་ལ་དཀའ་ལས་བརྒྱབ་པའི་རིན་པོ་ཆེ་བརླག་སོང་ན། ང་རང་ཚོ་འཕྲལ་སེལ་ཉིད་1990་ག་ཚད་59་ནས་ཀྱི་དུས་ལོག་བྱུང་བ་དེ་རྒྱལ་ས་ནས་ཡར་ལངས་ཀྱི་ཡིན་ཟེར་ཡ་གི་བསམ་བློ་དེ་བརླག་སོང་ན། ང་དངོས་གནས་ཟེར་ནས་ང་ང་རང་ལ་ལུང་པ་བྱོས། ང་ང་རང་ལ་ལྟ་སྟངས་བྱོས། ང་ང་རང་ལ་རིགས་རྒྱུད་བྱོས། ང་ང་རང་ལ་འཛམ་གླིང་རྒྱལ་ཁབ་གཞན་པ་ལ་ཡོད་པ་ནང་བཞིན་བྱོས། ལྷག་པར་དུ་ད་ལྟའི་སྐབས་ལ་ཆབ་སྲིད་ཀྱི་སོ་སོ་ལུང་པ་ཡོད་མ་རེད་མ་གཏོགས་ཆབ་སྲིད་ལུང་པ་ཡོད་མ་རེད་ཟེར་དུས་ངས་གལ་ཆེན་པོ་ཡོད་རེད་ད། བོད་ནང་བསྡད་མཁན་ཚང་མ་ལུང་པ་ཡོད་རེད་ད། ཆབ་སྲིད་མེད་རེད་མ་གཏོགས་ང་རང་ཚོ་ལ་དེ། ཨོ་དེ་འདྲའི་གི་བསམ་བློ་ཅིག་ཁུར་ནས་ང་ཚོ་མང་རི་ས་དེ་ནས་རང་ལངས་གི་ཡིན། ཕྱི་ལོགས་ལོ་སྟོང་ཕྲག་གནས་དགོས་བྱུང་ནས་ངས་སྤུ་གུའི་སྤུ་གུ་ནས་གནས་དགོས་བྱུང་ནས་ང་ཚོ་གསོན་པོར་གནས་གི་ཡིན་བསམ་ཡག་གི་བསམ་བློ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡོད་དགོས་ཀྱི་རེད། གལ་སྲིད་དེ་འདྲ་མེད་ན་རེད་ད། ང་ཚོ་ཁ་པར་སྐྱིད་པོ་བྱུང་ནས་ང་རང་མི་མ་འོངས་པ་ལ་མི་རབས་དེ་སྐྱེལ་ཡ་ཡིན་བསམ་མཁན་ཡོད་ན་ཕལ་ཆེར་དེ་རིང་ཚོགས་འདུ་དེ་ཕེབས་དགོས་ཡ་ཡོད་མ་རེད། ང་ཚོ་འདི་དཀའ་ལས་འཕྲད་དགོས་མ་རེད། འདི་ལས་ཚོང་ག་འདྲས་རྒྱག་དགོས་རྒྱབ་ན་ཡག་ས་རེད། ཚོང་རྒྱབ་སྟངས་ག་འདྲས། དཔལ་འབྱོར་ག་བ་ས་ས་ཡ། སྤུ་གུ་སློབ་གྲྭར་ག་བ་བཏང་ས། ཕྱི་ལོགས་སློབ་གྲྭ་ཡག་ག་བ་འདུག་མཐོ་སློབ་གྲྭ་ཡག་ག་བ། ད་ག་རང་རྩད་གཅོད་བྱས་ཤག་འགྲིག་གོ། ད་ལྟ་ཚོགས་འདུ་འདི་ལ་ཕེབས་དགོས་ཡ་ཡོད་མ་རེད་བསམ། བྱས་ཙང་རྒྱལ་ས་ནས་ལོག་མཁན་ཞིག་ཡིན་པའི་འདུ་ཤེས་དེ་དགོས་ཀྱི་ཡོད་རེད། ལགས་སོ། ད་སྐར་མ་5་ཙམ་སྐར་མ་4་མ་གཏོགས་མེད། འོ་ཡ་ད་འདི་ཡི་གེ་ཆུང་དྲགས་ཤག་ག་ངས་འགྲིག་ཐག་ཆོད་དེ། ད་དེ་ལ་ཡང་རང་གི་གདོང་ལེན་བྱེད་པ་ལ་རང་ལ་ཚང་དགོས་ཟེར་ཡ་དེ་རེད། ད་ངས་ཀློག་གི་ཡིན། ལྗགས་ཀློག་ཞུ་གི་ཡིན་མ་གཏོགས་དེ་ཡི་གེ་ཆུང་དྲགས་ཤག་རྣམ་པ་ཚོས་གཟིགས་ཡ་ཁག་པོ་བྱེད་ཀྱི་རེད། ཕ་མས་ཕྲུ་གུར་ཉན་ཤེས་ཀྱི་རྩལ་ངེས་པར་དུ་བསླབ་དགོས་རེད། ཕ་མ་ཚོ་ལ་སྐུ་མཁྱེན། བོད་ཡིག་ཤེས་ཀྱི་མི་འདུག་ལབ་ན་སློབ་གྲྭའི་ནོར་འཁྲུལ་རེད། དགེ་རྒན་ཚོའི་ནོར་འཁྲུལ་ཡོད་ལབ་ན་འགྲིག་གི་ཡོད་རེད། སྐད་ཤེས་ཀྱི་མི་འདུག་ལབ་ན་འདི་ཡ་སྐད་ག་རེ། Not second language and third language, first language, mother tongue. སོ་སོའི་སྐད་ཡིག་རོ། སོ་སོའི་སྐད་ཡིག་ཕ་མའི་ཙམ་ནས་སྦྱང་དགོས་རེད་མ་གཏོགས་འདི་མེད་ན་ནི་59་སྔོན་ལ་བོད་མི་99%་དེ་ལྐུགས་པ་ཡིན་དགོས་བྱེད་ཀྱི་རེད། རོ་ཡ། མ་རོ་ཨ་ནི་འདི་ཕ་མའི་སྐད་ས་དེ་ཕ་མའི་ཙམ་ནས་སྦྱང་དགོས་རེད་མ་གཏོགས་ཅིག་གི་ཕ་མའི་ཙམ་ནས་ཤེས་དགོས་རེད་མ་གཏོགས་ཅིག་གི་སྐད་ཤེས་པའི་རྗེས་ལ་བྲིས་ཡག་ཀློག་ཡག་ད་ཅི་སྐད་ཡིག་གི་རྩལ་ཞིག་གི་ནང་ནས་རོ། བྲིས་ཡག་ཀློག་ཡག་དེ་གཞི་ནས་སློབ་གྲྭར་བཏང་དགོས་ཀྱི་རེད། ཕ་མ་སློབ་སྦྱོང་ཡོད་ལབ་མ་ཆོག་གལ་མ་རེད། རོ། འོ་དེ་འདྲས་སོང་ཙང་། ཕ་མ་ཡིན་པ་དང་ཕ་མར་ཁར་ས་དེ་འགྱུར་བ་དང་རོ། མ་འོངས་པ་ལ་འོ་རྣམ་པ་ཚོས་དགོངས་པ་བཞག་སྟེ། དེང་སང་ཚན་རིག་པས་བྱས་པ་ཡིན་ན་དེ་ད་དེ་ག་ཚོད་བདེན་པ་ཡིན་ན་མེད་མེད་ཅེས་ཚན་རིག་གིས་དཔྱད་པའི་དཔྱད་འབྲས་བྱས་པ་ཡིན་ན་ཕྲུ་གུ་ཁོག་པའི་ནང་ལ་འཁོར་ནས་ཨ་མ་སྦྲུམ་མ་ཆགས་ཟླ་བ་7་ནས་ཁོང་ཚོས་ཀྱི་སྐད་གོ་གི་ཡོད་རེད་ལབ་ཀྱི་འདུག་ཐོས་ཡག་གི་ནུས་པ་སླེབས་ཡོང་གི་ཡོད་རེད་ཟེར་རོ། འོ་དེ་ནས་བྱས་བྱས་གང་ལྟར་ཡོང་དགོས་འདི་ཡིན་དུས་ནང་ལ་ཡ་ད་སྐུ་མདུན་བཀའ་སློབ་མཚོན་པའི་བཀའ་སློབ་བཏང་བཞག་དགོས་ཡ། སྒྲུང་བཤད་དགོས་ཡ། ཕ་མ་གཉིས་ཀས་བོད་སྐད་གཙང་མ་རྒྱབ་དགོས་ཡ། བོད་སྐད་རྒྱག་དགོས་ཡ། བོད་མི་ནང་ཁུལ་ཐུག་དུས་རྒྱག་དགོས་ཡ་དེ་ཡིན་ཡོད་རེད། སྤྱིར་བཏང་ནས་ང་ཚོ་ངས་གཅིག་ཞུ་སྙིང་འདོད་སོང་། ང་ཚོ་ནོར་འཁྲུལ་ཆེན་པོ་ཞེ་པོ་ཞིག་རྒྱ་མི་བོད་ལ་སླེབས་དུས་ཙམ་ནས་ང་ཚོས་བོད་སྐད་མ་བརྒྱབ་པ་དེ་ནོར་འཁྲུལ་ཧང་སང་ཡ་ཆེན་པོ་རེད། རྒྱ་མི་བོད་ལ་སླེབས་དུས་ང་ཚོ་རྒྱ་ནག་ལ་འགྲོ་དགོས་ན་ང་ཚོ་རྒྱ་སྐད་མ་རྒྱག་རང་རྒྱག་རེད། རྒྱ་མི་བོད་ལ་ཚོང་པ་ཞིག་སླེབས་ནའི་རེད། ལས་བྱེད་ཞིག་སླེབས་ནའི་རེད། དགེ་རྒན་ཞིག་སླེབས་ནའི་ང་ཚོ་རྒྱ་སྐད་བརྒྱབ་བཞག་ར། ད་དེ་ང་ཚོས་ཆབ་ཞེ་པོ་སྐྱེལ་ཤག་བསམ་གྱི་འདུག་ང་རང་གཅིག་བྱས་ན་ང་100%ནོར་ཡོད་ཀྱི་རེད། གཅིག་བྱས་ན་ཁ་ཤས་ནོར་ཡོད་ཀྱི་རེད། དེ་ག་ནང་བཞིན་ངས་ག་རེ་ལབ་དགོས་ཟེར། ཕྱི་རྒྱལ་མི་ཚོ་ཐུག་དང་ཡིན་གཅིག་མིན་གཅིག་ང་ཚོ་ཕྱི་རྒྱལ་སྐད་རྒྱག་དགོས་ཡ་ཡོད་མ། སྐད་ཡིན་ན་ཡིན་མཉམ་རེད། སྙིང་ལུས་བྱས་པ་ཡིན་ན་ང་ཚོ་སྙིང་ང་དྲང་རེད། ག་དུས་ནས་ང་ཚོ་མགོ་བཏགས་ཞུ་དགོས་ཡ་རྒྱུ་མཚན་ག་རེ་ཡོད་རེད་དེ། ག་དུས་ནས་ང་ཚོའི་མི་གཞན་སྐད་ང་ཚོའི་དོན་དག་སྒྲུབ་དགོས་ནས་ང་ཚོས་ཁོང་ཚོའི་སྐད་རྒྱག་ཁོང་ཚོའི་དོན་དག་སྐད་སྒྲུབ་དགོས་ནས་ང་ཚོས་ཁོང་ཚོའི་སྐད་རྒྱག་དགོས་ཡ་དེ་ང་ཚོ་ལས་ག་རེ་བསགས་རེད་དེ། རེད་བ། བྱས་ཙང་སྐབས་དང་དུས་ལ་བསྟུན་ནས་སོ་སོའི་སྐད་སོ་སོས་རྒྱག་དགོས་ཡ་གལ་ཆེན་པོ་རེད་ཡ། ཕྲུ་གུ་ཚོས་དེ་ནས་དགེ་རྒན་གྱིས་སློབ་ཕྲུག་ཚོ་ལ་བྲིས་ཀློག་ཀློག་ཡ་ཡག་པོ་དགོས་ཀྱི་རེད། མཁས་པ་ལ་བརྟེན་ནས་གཞུང་གི་ལམ་སྟོན་གཞུང་འབྲེལ་གྱི་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་ཀྱི་ལམ་སྟོན་གནང་བྱས། དཔེར་ན་དེ་རིང་གི་དེ་ཚོགས་འདུ་འདི་ཚོགས་པ་ནང་བཞིན་གྱི་དེ་འདྲའི་ལམ་སྟོན་མང་པོ་གནང་དགོས་ཡ་གལ་ཆེན་པོ་རེད། ལས་འགུལ་མང་པོ་སྤེལ་དགོས་ཡ་གལ་ཆེན་པོ་རེད། གཞུང་འབྲེལ་མིན་པའི་ཚོགས་པ་ཚོས་མཐུན་རྐྱེན་བསྐྲུན་དགོས་ཡ་གལ་ཆེན་པོ་རེད། དཔེར་ན་ཚོགས་འདུ་འདི་འདྲ་བོ་དེ་འདྲ་ལ་ཡ་སྦྱིན་བདག་ཐོན་ཡ་འདྲ་ད་དོ་ཕ་ཐོག་སེ་མང་པོ་བླངས་བྱས། ད་གཅིག་བྱས་ན་མི་སྒེར་གྱི་གནས་ཚུལ་རེད་ལབ་ཀྱི་རེད། ཆང་ས་གཅིག་བརྒྱབ་སོང་ན། སྐྱེས་སྐར་གཅིག་སྲུང་བརྩི་བྱེད་པའི་སྐབས་ལ་སྒོར་མོ་འབུམ་མང་པོ་བཏང་ཐུབ་མཁན་དེ་འདྲས་འདུག་ག་འགྲན་བསྡུར་བཏང་གི་ཡོད་འདྲ་བོ་བྱས་ནས་སྣང་བ་ལ་ཡ་རོ། ང་ཚོ་ཆོས་ཀྱི་ཆོས་ལྡན་མི་ཚོས་ཆོས་ལྡན་མ་ཡིན་པའི་བྱ་བ་བྱེད་འགྲོ་བྱེད་འགྲོ་བྱེད་ཀྱི་འདུག་ག་ད་ཡིན་ནའི་གཅིག་བྱས་ན་སྒེར་གྱི་གནས་ཚུལ་རེད་ལབ་མདོག་ཁ་པོ་དེ་ཚོ། It's a personal. ཁྱེད་རང་ལ་པོ་རོབ་ལེམ་ག་རེ་འདུག་ཟེར་ཡ་ཉེན་ཁ་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་མི་རིགས་ཀྱི་བསམ་བློ་བཏང་མཁན་གཅིག་གི་ཐོག་ནས་ན་ད་བཏང་ས་འདི་འདྲས་ལ་བཏང་ན་དངོས་གནས་ཆོག་གི་ཡོད་མ་རེད་ད། ང་ཚོའི་ཕྱི་ལོགས་ལ་ཟས་སྦྱིན་བཏང་ཡ་སྐྱོ་བོ་ལ་གནང་བཏང་འདི་པ་ལ་ཡ་དེ་འདྲས་བཏང་མཁན་མང་པོ་འདུག་དཔེ་མི་སྲིད་ཡག་པོ་རེད། རྗེས་སུ་ཡི་རང་ཡོད། ཡིན་ནའི་དེ་འདྲས་ལ་བཏང་ན་རོ་ཨ། ཉ་གཅིག་སྤྲད་པ་ལས་ཉ་འཇུ་སྟངས་སྤྲད་པ་ཡག་གི་རེད་ཟེར་ཡ་འགྲོ་ད། ཤིང་ཏོག་གཅིག་སྤྲད་པ་ལས་ཤིང་ཏོག་བཏབ་སྟངས་སྤྲད་པ་ཡག་གི་རེད་ཟེར་ཡ་དེ་མི་རིགས་མང་པོས་གི་ག་རེ་མི་མང་པོ་དང་འཛམ་བུ་གླིང་དང་འབྲེལ་བ་ཡོད་པའི་གི་ལས་འགུལ་ཡིན་པ་སོང་ལས་འགུལ་དེ་འདྲས་ལ་བཏང་ཐུབ་ན་གལ་ཆེན་པོ་ཞེ་པོ་རེད། སྒེར་དང་སྤྱི་དེ་འདྲས་སོང་ཙང་ངས་ཨ་ད་ག་རེ་ཞུ་དགོས་ཡོད་ལབ་ན། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་ག་རེ་སྒེར་དང་སོ་སོས་ཀྱང་ག་རེ་གང་ལྕོགས་ཅི་ལྕོགས་བྱེད་དགོས་ཡ་དང་ཨ་ནི་ཅིག་མཐུན་རྐྱེན་བསྐྲུན་དགོས་ཡ་དང་སྦྱིན་བདག་ཐོན་དགོས་ཡ་དང་གོ་སྒྲིག་མཉམ་དུ་རོགས་པ་བྱེད་དགོས་ཡ་དང་མི་ཐོན་མཁན་མི་ཐོན་རྒྱུ་དགོས་ཐོན་མཁན་རྒྱུ་ཐོན་བྱེད་དགོས་ཡ་དེ་འདྲས་ཡོད་རེད། དེ་འདྲས་གནང་ཐུབ་ན་དཔེ་མི་སྲིད་ཡག་པོ་རེད། ལགས་སོ། ད་དེ་ནས། ད་འདི་དུམ་བུ་གཉིས་ལ་བགོ་དགོས་རེད། མཐའ་མ་གཉིས་པ་དེ་གདོང་ལེན་བྱེད་སྟངས་གཉིས་པ་དེ་ད་ཁོང་ཚོ་ལ་ཁ་གཏད་བཅག་དགོས་རེད་ཟེར་དངོས་གནས་དེ་འདི་རེད་ད། ད་འདི་ལ་ཡ། ང་རང་ཚོས་སོ་སོའི་རིག་གཞུང་ཤེས་མཁན་སོ་སོའི་སྐད་ཡིག་ཤེས་མཁན་དེ་གས་ཀྱི་སྐད་ཡིག་གི་རིན་ཐང་ད་ལྟ་ངས་ཞུས་པ་ནང་བཞིན་སོ་སོའི་སྐད་ཡིག་གི་རིན་ཐང་རིག་གཞུང་གི་རིན་ཐང་། དེ་གས་ཕར་སྤྱི་ཚོགས་ལབ་དགོས་ཀྱི་རེད། ལོ་ཆུང་བ་ཚོ་ལབ་དགོས་ཀྱི་རེད། ལབ་པ་མཉམ་དུ་སོ་སོས་ཡང་བྱེད་དགོས་ཀྱི་ཡོད་རེད། སྡིངས་ཆ་དེ་ཚ་པོ་བཟོས་ཙམ་གྱིས་འགྲིག་མ་རེད། ཉིན་ཞག་ཕྲུགས་གཅིག་ནང་སོ་སོའི་སྤྱོད་པ་དེ་ཏོག་ཙམ་མ་འདྲ་ཞིག་དགོས་རེད་མ་གཏོགས་ཆུང་བ་ཚོ་རྫིག་པོ་རྐྱང་རྐྱང་བྱས་ཆེ་བའི་བརྩེ་བ་སྐད་ཆ་བཤད་དུས་ཁ་ཁ་སྤྱོད་པ་སྟོན་དུས་ཁ་ཁ་ཡིན་ན་དེའི་ཆོ་ཡོད་མ་རེད། དེའི་ཞེན་ཁོག་དགོས་མ་རེད་ལབ་ཞེན་ཁོག་ཆེ་ཐག་ཆོད་བྱས། དེའི་ཆེ་ཅིག་དགོས་མ་རེད་ལབ་ང་རྒྱལ་དགོས་བྱེད་རྒྱུ་ཡོད་མ་རེད་ལབ་ང་རྒྱལ་ཆེ་ཐག་ཆོད། དེའི་བོད་པའི་བྱེད་སྟངས་མ་རེད་ལབ་སོ་སོའི་བོད་པའི་བྱེད་སྟངས་མ་ཡིན་པ་མང་ཐག་ཆོད་བྱས་ན་དེ་ཡང་ཧང་སང་ཡ་གལ་མི་འདུག་རེད་བ། འོ་འདུག་བྱས་ནི་གཅིག་རེད། ད་དེ་ནས། ད་ང་ཚོ་གཅིག་ཡོད་རེད། དུང་དཀར་འོ་དུང་ཕྲུག་འོ་མས་གསོས་ནས་ད་དགྲ་ཆུ་སྲིན་ཁ་ལ་མ་བརྒྱབ་ན་ག་རེ་བྱེད་ཟེར་གྱི་ཡོད་རེད། ད་ད་ལྟ་ཕྱི་ལོགས་སྐད་ཡིག་ཤེས་མཁན་ད་སི་པེ་ནིཤ་ཤེས་མཁན་ཧྥ་རན་ཤི་ཤེས་མཁན་དབྱིན་ཇི་ཤེས་མཁན་རྒྱ་སྐད་ཤེས་མཁན་གྱི་ལོ་ཆུང་བ་ཚོ་ད་སྡིངས་ཆ་སྡིངས་ཆ་བཟོ་དགོས་རེད། འཛམ་གླིང་གི་སྡིངས་ཆ་སྒང་ཐོན་དགོས་རེད། བདེན་པ་བདར་དགོས་ཀྱི་རེད། བདེན་པ་བདར་དགོས་ཀྱི་རེད་ལབ་དུས་ཙ་ནས་དཀའ་ངལ་དངོས་ཡོད་གནས་ཚུལ་དེ་བཤད་དགོས་ཀྱི་ཡོད་རེད། འོ་ཡ་རྒྱལ་སྤྱིར་གཉིས་ཀས་ཀྱི་སློབ་གྲྭ་རེད། ཚོགས་འདུ་ཚོགས་ཡག་རེད། དེ་འདྲས་ཀྱི་ད་རྒྱལ་སྤྱིའི་ནང་ལ་རོ། ཐུམ་སློབ་གྲྭ་ཁག་འགྲོ་མཁན་ཐུམ་སློབ་གྲྭ་རེད། འདི་མ་ཡིན་པའི་ཚོགས་འདུ་དེ་འདྲས་རེད། དེ་འདྲས་སྒང་ལ་ད། གཞན་པས་སྐད་གཞན་པ་ཤེས་མཁན་ཚོས་ཀྱི་སོ་སོའི་ལོ་རྒྱུས་ཀྱི་དཀའ་ངལ་བཤད་དགོས་རེད། སྤམ་ཁྱོན་ནས་ཤོད་རྒྱུ་ཡོད་མ་རེད། ད་འགའ་ཤས་སྤམ་ཤོད་ན་བྱེད་ཀྱི་ཡོད་ས་རེད། I'm refugee ལབ་ཡ་དེ་ངོ་འཚེར་མདོག་ཁ་པོ་རེད། བྱེད་དགོས་བྱེད་རྒྱུ་ཡོད་མ་རེད། དེ་འདྲས་ག་རེ་བྱེད་དགོས་རེད་དེ། ང་ཚོ་གི་འདི་ཆགས་ཡ་འདི་འབུ་ཆེ་བའི་ཆུང་བ་བཟོས་རེད་མ་གཏོགས་ང་ཚོ་ནོར་འཁྲུལ་ཤོར་རྒྱུ་དང་ང་ཚོ་སྡུག་དྲགས་ནས་ཤོར་མ་རེད། གཅིག་བྱས་ན་བཟང་དྲགས་ནས་ཤོར་རེད་ལབ་ནས་འགྲིག་གི་ཡོད་རེད། ང་ཚོ་ལུང་པ་ཕྱོགས་གཞན་པ་ཅིག་ནས་ད་འདི་འདྲས་ལབ་ན་གཅིག་བྱས་ན་ཡང་ཕྱོགས་གཞན་པ་ཅིག་ཚིག་སྐྱོན་གཏད་ཐལ་གི་རེད། དགོངས་འགལ་མེད་པ་བྱས། ཡང་ང་དེ་སྐྱོན་སེལ་བྱེད་ས་སླེབས་ན་ངས་སྐྱོན་སེལ་བྱེད་ཀྱི་རེད་བ། ཡང་ད་ལྟ་སྐྱོན་སེལ་བྱེད་ས་སླེབས་ཀྱི་མི་འདུག་ཨ། བཟང་དྲགས་ནས་ཤོར་རེད། བཟང་དྲགས་ནས་ག་པར་ཤོར་གི་རེད་ལབ་ཀྱི་རེད་ལམ་སང་ཁོ་རང་། ད་དེ་ནས་སྤྱི་ཚོགས་དང་དྲ་ལམ་ད་དེང་སང་སོ་ཤལ་མི་ཌི་ཡ་གི་ད་དཔེ་དངོས་གནས་དྲང་གནས་མཱས་མི་ཌི་ཡ་གི་དུས་ཚོད་རེད། ད་བེད་སྤྱོད་བཏང་དགོས་རེད། ང་ཚོ་ནང་ཁུལ་ངའི་སྙིང་འདི་རེད། ངའི་མཆིན་པ་འདི་རེད། ངའི་གློ་འདི་རེད། ད་ང་གཉིས་བྷི་རེག་ཨབ་ཆགས་སོང་། པེ་ཆ་ཨབ་ཆགས་སོང་། ད་དེ་འདྲས་མ་བྱེད་ལོ་ཆུང་ང་ཚོ། ཁྱོན་ནས་དེ་འདྲས་མ་བྱེད། ད་ཨའི་དང་ཡུ་དང་དེ་འདྲས་ཝི་ཊུ་གི་ཚབ་ལ་ཝི་ཊི་བེ་ཊན་བྱེད་ཤོག་ཤེས་སོང་ཨ། ཝི་གི་ཨོ་པོ་ཟིཊ་རེད། ངས་འགྲིག་ཡོད། ངས་གི་རོགས་པས་ཨ་ནི་ང་ལ་མགོ་སྐོར་བཏང་སོང་། ངས་ཚང་མ་བྱས་ཡོད། སྨན་ཁང་ལྷག་སྡོད་བྱས་ཡས་བྱས་མས་བྱས་མ་བྱེད། From the ག་རེ་1959ནས་བྱས་ནས་རྒྱ་མི་མཉམ་དུ་རྩིས་རྒྱབ་ཤོག་ཤེས་སོང་ཨ། རྩིས་རྒྱབ་ས་དེ་རྒྱ་མི་ལ་བརྒྱབ་ནས་འཛམ་བུ་གླིང་གི་དཔང་རྟགས་བྱས་བྱས་ད། སྨྱུ་གུ་གཡུག་ཤོག་མཛུ་གུ་གནོན་ཤོག་ ཁ་གྲག་ཤོག་རོ། ད་སྐད་གཞན་པ་བཤད་མཁན་གྱི་དེ་འདྲས་སོང་སྤྱི་ཚོགས་དྲ་ལམ་ཁག་གོ་སྐབས་བཟང་དགོས་ཀྱི་ཡོད་རེད། ཚགས་ཤོག་ནང་ལ་བཏོན་ཤོག་དུས་དེབ་ནང་ལ་བཏོན་ཤོག Magazines, newspapers རོ། Newsletters ཨོ་དེ་ཚོ་ཁག་ལ་གསར་འཕྲིན་སོགས་དེ་ཚོ་བེད་སྤྱོད་བཏང་ནས། ད་དངོས་གནས་དྲང་གནས་ཁོ་རང་ད་ལྟ་བར་དུ་ད་1960ཐམ་པ་འདི་པ་ནས་སྐུ་མདུན་དེ་འབྱོར་མ་ཐག་པ་ད་མ་སུ་རི་ལ་སྤུ་གུ་50སློབ་གྲྭ་འདི་ནས་བཙུགས་བྱས། ང་སློབ་གྲྭ་ཕལ་ཆེར་ཕལ་ཆེར་ལ་སྐོར་ར་འགྲོ་ས་རེད། སློབ་གྲྭ་ཆེ་བ་དེ་ཚོ་70ནང་རེད། ད་60ནང་སློབ་གྲྭ་ཆ་ཚང་ཚུགས་ཚར་དེ་འདྲས་རེད། སྤུ་གུ་99%དེ་ངས་ང་ཚོའི་དེང་དུས་སློབ་སྦྱོང་སྤྲད་ཡོད་རེད། ད་འབྲས་བུ་སྨིན་ཚོད་རེད། ད་ལག་པ་གཡུག་གི་རེད་མ་གཏོགས་ད་མ་གཡུག་ན་ག་དུས་གཡུག་གི་ཡིན་ད། ད་ཁ་མ་གྲག་ན་ག་དུས་གྲག་གི་ཡིན། ད་གྲག་ཤོག་རོ། འོ་ཡ། དེ་ནས་ག་རེ། ད་ག་ས་དེ་སྒྱུ་རྩལ་བ་ཁོང་ཚོས་ད་སྒྱུ་རྩལ་ཡིན་མཁན་ཚོ་ཡ། ད་སོ་སོ་སྤྱི་བཏང་ང་ཚོ་མི་འཇིག་རྟེན་ས་ནས་འདྲ་མ་འདྲ་དགོས་ཀྱི་ཡོད་རེད། ད་མི་རིགས་ཏོག་ཙམ་གླེང་དགོས་རེད་སྒྱུ་རྩལ་ནང་ལ་ཡ། མི་རིགས་ཟེར་ཡ་དེ་རོ། མི་རིགས་བརྗོད་བྱ་བྱས་ནས་རྟག་པར་ང་དང་ཁྱོད་དང་ཨེ་འདྲས་རང་མིན་པ་བྱས་སྤྱི་བཏང་ཚང་མ་དགོས་རེད། ང་གྲྭ་པ་གཅིག་གི་མི་ཚེ་མི་སྐྱ་སྒང་ལ་རིགས་དེ་བཏང་ཐུབ་ཀྱི་མ་རེད། ཡིན་པ་ནས་ངས་མི་རིགས་གཅིག་གི་བསམ་བཏང་སོང་ན་ཨོ་ཕྱོགས་གཅིག་རང་ལ་ལྷག་བསྡད་རྒྱུ་མེད་རེད་རོ། ཨོ་ཡ་ཐུགས་རྗེ་ཆེ། ད་དེ་འདྲས་ཡིན། དེ་རིང་དེ་གོ་སྒྲིག་གནང་མཁན་ཚོ་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། དངོས་གནས་དྲང་གནས་ད་ཚོགས་པ་གི་ལས་ཀ་འདི་འདྲས་བྱས་ན་བྱེད་འོས་པ་རེད་མ་གཏོགས་ད། ཡེ་ཡེ་ཚོགས་པ་གླིང་ག་བཏང་གི་རེད། མེད་མེད་མེད་ཚོགས་པ་ཅི་ཅི་བྱེད་ཀྱི་རེད་ཟེར། བཙན་བྱོལ་ནང་ལ་ཁ་སྟབས་སྐྱོ་བོ་འདི་འདྲས་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་འདི་བར་ཅིག་ལ་ཕེབས་ཀྱི་ཡོད་རེད། མི་རྒན་པ་ཅིག་གི་བླ་མ་དགེ་བཤེས་ཆབ་སྲིད་པ། བོད་ནང་ལ་རེད། བོད་ཕྱི་ལོགས་རེད། ཁ་ཤས་ཅིག་དགོངས་པ་རྫོགས། གཉིས་གཉིས་དགོངས་པ་རྫོགས། གསུམ་གསུམ་གསུམ་དགོངས་པ་རྫོགས་རེད་ལབ་དུས་ང་ཚོ་དེ་ལ་ཡ་བྱམས་པ་ཆོས་བཟང་ལགས་ད་པ་ར་ཤོ་ཤེ་པ་ར་ཤོ་ཤོ་པ་ར་རྒྱབ་དགོས་རེད་ལབ་བྱས། ད་དེ་འདྲའི་རྐྱང་རྐྱང་ལ་གོ་ལ་སྣང་བ་སྐྱིད་པོ་བྱེད་དགོས་རེད། ང་ཚོ་མི་རིགས་སྣང་བ་སྐྱིད་པོའི་མི་རིགས་རེད་རོ། སྐྱིད་པོའི་ངང་ནས་གནས་ཚུལ་བདེ་པོ་ནས་མི་རིགས་འཚོ་མཁན་གྱི་མི་རིགས་རེད་དེ། ཡིན་ནའི་གནས་སྟངས་ལ་དཔག་པའི་སྣང་བ་སྐྱིད་པོ་རྐྱང་རྐྱང་གི་མི་ཚང་ཅིག་ཁུངས་འཁྱོལ་གི་མི་འདུག་ང་ཚོ་མི་རིགས་ཅིག་ཁུངས་ག་ནས་འཁྱོལ་རོ། དེ་འདྲས་སོང་ཙང་། དེ་འདྲས་ཡིན་དུས་དེ་འདྲས་ཀྱི་གོ་སྒྲིག་གནང་མཁན་གྱི་ཚོགས་པ་ལ་དཔེ་མི་སྲིད་བཀའ་དྲིན་ཆེ་ཞུ་གི་ཡིན། དེ་ནས་དེ་ལ་ཚོགས་བཅར་བ་ཚོ་ལྷག་པར་དུ་ལོ་ཆུང་བ་མང་པོ་འདུག་དངོས་གནས་དྲང་གནས། I really appreciate you. དངོས་གནས་ང་དངོས་གནས་བསྔགས་བརྗོད་ཡོད། ཡི་རངས་ཡོད། དངོས་གནས། ང་ཚོ་མཚམས་མཚམས་རྒན་པ་ཚོས་འོ་ད་ཆུང་བ་ཚོས་གཅིག་འཇོན་ས་མ་རེད་བསམ་གི་ཡོད་རེད་དེ། དེ་འདྲས་རང་མ་རེད། ཡོད་རེད། དངོས་གནས་དྲང་གནས་ཁྲག་དེ་རྒྱུག་བསྡད་ཡོད་པ་སོང་ཙང་ད་ག་རེ་ལྷག་ཡོད་རེད་ཟེར་ལམ་སྟོན་བྱས་ལྷག་བསྡད་ཡོད་རེད། ད་རུང་འདི་དང་མཉམ་དུ་ལ་ཡ་ད་ཆུང་བ་ཚོས་ཨ་ནི་ད་དེ་ལ་ཡ་ད་དེ་པ་ཁྱེད་ཚོ་འདི་ཚོའི་སྒང་ལ་ཡ། ཀོ་མེན་ཊི་མཆན་བྲིས་དུས་ཙམ་ནས་ག་ཚོད་ཐུབ་ཐུབ་ཀྱི་བོད་ཡིག་བྲིས་ཤོག་ཨ། ཤེས་སོང་ཨ། དེ་རིང་ནས་བོད་ཡིག་གང་ཐུབ་ཐུབ་བྲིས་ཀྱི་ཡིན། ཀོ་མེན་ཊི་སྒང་ལ་བོད་ཡིག་བྲིས་ཀྱི་ཡིན། མཆན་བོད་ཡིག་བྲིས་ཀྱི་ཡིན་ཟེར་ལག་པ་བརྐྱངས་དང་དམ་བཅའ་བྱེད་དང་། ང་ཚོ་འགྱུར་བ་ཐེབས་ན་དེ་རིང་ནས་ཐེབས་དགོས་རེད། ད་ལྟ་ནས་ཐེབས་དགོས་རེད། ཡ་ལོ་ཆུང་ང་ཚོ། I will try at least དེ་འདྲ་ལབ་དང་། I will try རེད་བ། Okay, thank you. ད་འདི་ལ་ཡ་མཆན་ལ་མཆན་ལོག་རྒྱག་མཁན་འཇོག་ར། མཆན་ཡང་བསྐྱར་མཆན་ལན་རྒྱག་མཁན་འཇོག་ར། སྐུ་མཁྱེན་དེ་གས་ལ་ངས་ག་རེ་ལབ་ཡ་ཡོད་ཟེར་ན་ལམ་སྟོན་བྱེད་རོགས་བྱེད། གལ་སྲིད་ནོར་འཁྲུལ་ཤོར་ན། པར་སོ་ནལ་ལི་ཕར་ཕྱོགས་ལ་ཡ་མེ་སེན་ཇར་སྒང་འབྲེལ་བ་ཡོད་རེད། ཐད་ཀར་ཡས་ནོར་ཤག་མས་ནོར་ཤག་ལབ། སོ་སོའི་ཏོག་ཙམ་ཤེས་མགྱོགས་ཀྱི་ང་རྒྱལ་དེ་ཚང་མ་སྟོན་ས་དེ་མ་རེད། སྤུ་གུ་ལོ་ཆུང་བ་དེ་གས་སྒང་ལ་ཤེས་སོང་ཨ། མི་ཚེ་ཕྱེད་ཀ་ལྷག་ཙམ་རྩམ་པ་ཟས་བྱས་སྙིང་རྗེ། རྩམ་པ་ཞིག་ཟ་མ་མྱོང་དེ་སྒང་ལ་དེ་ཡུལ་བཤད་ས་དང་འདི་བྱེད་ས་མ་རེད། ག་རེ་ཟེར་བ་ད་ཁྱེད་རང་གིས་གང་ལྟར་ཅིག་གི་ང་རྒྱལ་སྟོན་ས་མ་རེད་ལབ་ཕལ་ཆེར་འགྲིག་གི་ཡོད་ས་རེད། ངས། སྐུ་མཁྱེན་ལམ་སྟོན་བྱེད་རོགས་གྱིས། སྤུ་གུ་རྐྱང་ཤན་པ་བྱེད་རོགས་གྱིས། ཤེས་སོང་ཨ། འོ་དེ་འདྲས་ཡོད་འདུག་ཟེར་ནི་ངས་དེ་ལ་འདི་བྱེད་རོགས་གྱིས། འདི་མ་གཏོགས་ངས་ག་རེ་བྱེད་ལབ་ན་སྐུ་མཁྱེན་སྐར་མ་གཅིག་བར་སྐབས་ཅིག་ནས་ངས་དྲ་ལམ་ལ་དཔྱད་པ་བྱས། དེ་ནས་གཞན་པ་ལས་བྱས། ང་ཚོའི་དྲ་ཐོག་ལ་སྤུ་གུ་ཕལ་ཆེར་གྱི་ལོ་ཆུང་བ་ལོ་གཞོན་པ་ཕལ་ཆེར་གྱི་དབྱིན་ཇི་བྲིས་མཁན་མ་གཏོགས་བོད་ཡིག་བྲིས་མཁན་མི་འདུག་ལབ་དུས་མང་ཆེ་གི་དེ་གས་ལ་ཚོགས་གཏམ་བཏང་མཁན་མང་དྲགས་ནས། ལམ་སྟོན་བྱེད་མཁན་ཉུང་དྲགས་ནས་མང་ཆེ་གི་ཚོགས་གཏམ་བཏང་བཏང་བཏང་ཁྱོད་ནོར་ཤག་ཡས་བྱས་ཤག་མས་བྱས་སྐྱོན་དེ་ང་རང་ཡང་སྔ་མོ་དང་པོ་ཕལ་ཆེར་2014་15དེ་བ་ངས་གས་བྱས་ཡིན། དེ་རྗེས་ལ་འདི་བྱས་ནས་ཕན་ཐོགས་གི་མི་འདུག་ངས་བསམ་པ་ལ་ཞེ་པོ་འགྱུར་གི་རེད་བསམ་བྱུང་ཨ། སྐྱོན་འཛུགས་བྱས་ན་སྐྱོན་འཛུགས་བྱས་ན་འགྱུར་གི་མི་འདུག་སྡུག་འགྲོ་འདུག་ཤེས་སོང་ཨ། དེ་འདྲས་སོང་ཙང་ངས་ནོར་འཁྲུལ་དེ་འདྲས་ཤོར་སོང་། ངས་མ་ད་ལྟ་དེ་འདྲས་ཁྱོན་ཞིག་མེད། སྤུ་གུ་འགན་ལས་པས་ཕ་གི་ལས་ངས་འདི་མ་བྱས་ནས་མ་བཟོས་ནས་ཀ་རེག་ཤན་མ་བྱས་ནས་ཁོ་རང་སྒེར་ལ་ཡ་དག་ཆ་འདི་རེད་ད། དེ་མ་སྔོན་འཇུག་ཡོད་རེད། དེ་མ་སྔོན་འཇུག་ཡོད་མ་རེད། དེ་རང་མགོ་རེད། དེ་ས་མགོ་རེད་ལབ་གི་ཡོད། བྱས་ཙང་རྣམ་པ་གཞན་པ་ཚོས་ཚང་མ་འདི་འདྲ་གནང་རོགས་གནང་། འོ་འདི་ཞུ་གི་ཡོད། ཐུགས་རྗེ་གནང་། ཧེ་ལོ། ལགས་སོ། རྒན་ལྷག་པ་ལགས་ལ་ཐུགས་བརྩེ་བ་ཆེན་པོ་ངང་ནས་ང་ཚོ་ལ་ཡ་འདུག་སེ་བྱས་བཀའ་སློབ་གསུང་བཤད་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ད་ལྟ་ང་ཚོ་བཅའ་སྡོད་སློབ་གྲྭའི་གི་གནད་དོན་འགྲོ་བཞིན་པ་ཡིན་ན། ད་ཁ་སང་ནས་ང་ཚོ་འདུག་སེ་རིམ་པས་ཀྱི་མི་རབས་རྒན་པ་ཚོ་མང་པོ་ཞིག་གིས་བཀའ་མོལ་གསུངས་བསྡད་དེ་རེད། ང་ཚོའི་བོད་ཀྱི་གནས་བབ་འདི་ཆག་དང་འཇིག་བྱས་སུ་འགྱུར་ཡས་ཀྱི་གནས་བབ་ཅིག་ལ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གསུང་དུས་ཙམ་པ་ལ་མི་རིགས་རྦད་དེ་རྩ་མེད་བཏང་ཡས་ཀྱི་སྲིད་བྱུས་ངན་པ་དང་ལས་རྒྱུ་འབྲས་མ་བརྩི་ཡས་ཀྱི་དེ་འདྲའི་བྱ་བ་ངན་པ་ཅིག་རྒྱ་གཞུང་དམར་པོ་གིས་བོད་ནང་ལོགས་ལ་ཡ་བརྩམས་དང་བརྩམ་བཞིན་པ་རེད། དེ་འདྲའི་ཅིག་གི་དུས་ལ་ཡ་ང་རང་ཚོས་ད་རིང་གཞོན་སྐྱེས་ དེ་ལ་ཡ་ཕེབས་པའི་རྣམ་པ་ཚོས་ཀྱིས་ཅིག་ཐུགས་འགན་འཕར་མ་ཅིག་བཞེས་དགོས་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་ང་ཚོ་སྤྱི་བཏང་དུས་ཚོད་དེ་སྐར་མ་50་ཅིག་ཡར་མར་བྱེད་ཀྱི་འདུག་ལས། ད་ལྟ་གནད་དོན་འདི་གལ་ཆེན་པོ་ཞིག་བརྩི་བའི་ཐོག་ནས་དྲི་བ་གཅིག་གཉིས་ཅིག་ཞུས་ཆོག་པ་ཅིག་ཞུ་གི་ཡིན། རྣམ་པ་ཚོ་དྲི་བ་ཡོད་ན། ཧེ་ལོ། དྲི་བ་དེ་སྤྱིར་བཏང་དགུང་ལོ་ཆུང་བ་ཚོའི་ནང་བཏང་མཁན་མང་ང་ཡོད་ན་ཡག་ག་འདུག་ངའི་མིང་ལ་བསོད་ནམས་རྒྱལ་མཚན་ཡིན། ང་མན་པར་གཞིས་ཆགས་ནས་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དང་པོ་དེ་ལ་ཨ་ནི་ངེད་ཀྱི་ད་ལྟ་འདི་ངའི་དྲི་བ་དེ་འདི་ཡིན་རྒན་ལགས། ད་ལྟ་སྐད་ཡིག་ཐོག་ལ་བོད་ཡིག་གལ་ཆེན་པོ་ཡིན་པས། རང་ཉིད་ཀྱི་སྐད་ཡིག་དེ་གལ་ཆེན་པོ་ཡིན་པས་མང་པོ་ཞིག་གསུངས་སོང་རྒན་ལགས། ཡིན་ནའི་དེང་སང་ཡང་སྤྱི་ཚོགས་ནང་ལ་སྐད་ཡིག་གཞན་པ་དཔེ་མཚོན་ན་ཨིན་ཇི་སྐད་འདྲ་བོ་ཡིན་ན་རྒྱལ་སྤྱིའི་སྐད་ཆགས་བསྡད་ཡོད་རེད། International language ཆགས་བསྡད་ཡོད་རེད། ཨ་ནི་གཞན་པ་འདྲ་བོ་ཡིན་ན་ཡུ་རོབ་འདྲ་བོ་ཡིན་ན་སོ་སོ་འཚོ་བ་སྐྱེལ་ཡ་ཐོག་ལ་ཇར་མ་ནི་ཡིན་ན་ཇར་མན་སྐད་ཤེས་མཁན་འདྲ་བོ། ཧྥ་རན་སི་ཡིན་ན་ཧྥ་རེན་ཆི་འདྲ་བོ། སྦེལ་ཇམ་འདྲ་བོ་ཡིན་ན་ཌཆ་རེད། ཨ་ནི་ལུང་པ་གཞན་པ་གི་ཐོག་ནས་ཡང་སོ་སོ་གི་ ཧེ་ལོ། ལུང་པ་གཞན་པ་གི་ཐོག་ནས་བཤད་ནས་ཨ་ནི་སོ་སོ་གི་དེ་ག་ལབ་དགོས་རེད། ལུང་པ་གཞན་པ་ཐོག་ནས་སྐད་རྒྱག་ནས་ཨ་ནི་སོ་སོ་བོད་དོན་བོད་རྩ་དོན་ཐོག་ལ་ཕན་ཐོགས་ཡ་ཡོད་མ་རེད། དེ་གི་གལ་ཆེ་ཡིན་པས་དེ། དྲི་བ་རྡོག་རྡོག་དེ། སྐད་ཡིག་གཞན་པ་ཤེས་ན་དེ་གི་བོད་ཀྱི་རྩ་དོན་ཐོག་ལ་ཕན་ཐོགས་ཀྱི་མ་རེད་པས་གསུང་ཡ་དེ་རེད་པས། ཡིན་ད་ཡིན། ངས་ད་ཅི་ད་ལོ་60་འགྲོ་ཚར་རེད། ང་ཚོ་ད་བེད་སྤྱོད་བཏང་ཤོག་ཟེར་ཡ་དེ་འོ་དེ་རེད། ཡིན་ནའི་ངས་འདི་གསལ་བཤད་བྱེད་འོ། ད་འདི་རྒྱབ་ལོགས་ལ་གསལ་བཤད་དེ་སྤྱིར་བཏང་ནས་ངས་དེ་རིང་དེ་ལ་ཡ་ད་ལྟ་གོ་སྒྲིག་ཚོགས་ཆུང་གིས་སྤྲད་པ་ནང་བཞིན་ང་བརྗོད་བྱའི་སྒང་བསྡད་ཐུབ་མ་སོང་། གཅིག་བྱས་ན་ཁོ་རང་ཚོ་ཕལ་ཆེར་ཐུགས་མ་ཚིམ་པ་ཡོད་ཀྱི་རེད་བསམ་གྱི་འདུག་ག་ཅི་ལབ་ན་ངས་སྐད་ཡིག་གི་རྒྱ་ནག་ནང་ལ་ཉེན་ཚབས་ག་ངས་ཅི་བཤད་བཤད་རེད། དང་པོ་དེ་ང་རང་ཚོའི་སྐད་ཡིག་དེ་གལ་ཆེན་པོ་རེད་ཞུ་ཡ་དེ་རེད་བ། ད་རྒྱ་ནག་གིས་དེ་འདྲས་མར་བྱས་སོང་ན་མར་ཁྲིད་སོང་ན་སྤུ་གུ་ཕ་མའི་རྩ་ལ་མ་བཞག་ན། ད་ནང་ང་རང་ཚོ་ཕྱི་རྒྱལ་ལ་ཡོད་མཁན་གཟིགས་དང་སྤུ་གུ་ཕ་མ་མཉམ་དུ་ཡོད་རེད། ཕ་མས་ནང་ལ་གང་ཐུབ་ཐུབ་ཀྱི་བོད་སྐད་རྒྱག་གི་ཡོད་རེད་དེ། ཁ་ས་རང་ང་མ་གའི་གནམ་གྲུ་ནང་ལ་ཡོང་པའི་སྐབས་ལ་མ་གའི་བཅར་འདྲི་སྐབས་ལ། ང་ཚོ་དེ་ནས་ལོ་ག་ཆེན་ཅིག་སྔོན་ལ་འགྲོ་རྒྱུ་སྤུ་གུ་གསུམ་གྱི་ཨ་མ་ཞིག་ཐུག་ཨ་ནི་ངའི་ཨ་མ་དེ་ལ་ལབ་ཡིན། ད་ཅི་ཨ་རི་ག་འདྲས་འདུག་ལབ་ཡིན། ད་འགྲིག་འདུག་གསུང་གི་འདུག་ཨ་ནི་ངས་ལམ་སང་དྲི་བ་དང་པོ་དེ་དཀའ་ལས་ག་རེ་འདུག་ལབ་ཡིན། དཀའ་ལས་ཁྱེད་རང་ཚོ་ཨ་རིར་ཕེབས་དཀའ་ལས་ག་རེ་འདུག་ལབ་ནས། ད་དཀའ་ལས་གཞན་པ་ད་གང་ཡང་མི་འདུག་ད་སྤུ་གུ་ལ་སེམས་ཁྲལ་ཆེ་ཤོས་འདུག་ད་དེ་ཚོས་ང་ཚོའི་སོ་སོའི་སྐད་ཡིག་དང་རིག་གཞུང་ཤེས་ཀྱི་མི་འདུག་ས། ད་དེ་ཕལ་ཆེར་བརྒྱ་ཆ། ད་ཅི་རང་ངོ་ཤེས་མཁན་ཡིན་ན་བརྒྱ་ཆ་100་ལ་དཀའ་ངལ་དེ་ཡོད་རེད། ད་བོད་ས་དེ་ད་སྡིངས་ཆའི་སྒང་གི་སྐད་ཆ་ཅིག་རེད། དེབ་སྒང་གི་སྐད་ཆ་ཅིག་རེད། ཁོ་རང་ཚོ་རྐུབ་བཀྱག་བདག་པོ་རྒྱག་མཁན་རྐུབ་བཀྱག་བདག་པོ་རྒྱབ་རིང་གི་སྐད་ཆ་ཅིག་རེད་བསམ་མཁན་ཡིན་ན་གནས་ཚུལ་ཁག་ཁག་རེད། དེ་མེད་ན་ད་དེ་མི་ཚང་མ་ཚོར་བ་ཡོད་རེད། ག་རེ་རེད་ལབ་པ་ཡིན་ན་ཁྱེད་རང་ཚོ་ད་ག་ལེ་ག་ལེ་ཁྱེད་རང་ཚོ་མཁྱེན་ཡོང་གི་རེད། སྤུ་གུ་ཁྲིད་ལ་ཕ་མ་དང་སྤུ་གུ་འགྱངས་སོང་ན། ད་ལྟ་རྒྱ་ནག་གི་གནས་ཚུལ་འདི་ངས་ད་ཅི་ཆད་སྐྱོ་དེ་ཞུས་པ་ཡིན་ན། སྤུ་གུའི་གི་ལྟ་བ་ལ་འགྱུར་བ་འགྲོ་གི་རེད། སྐད་ལ་འགྱུར་བ་འགྲོ་གི་རེད། ལྷག་པར་དུ་སྐད་ལ་འགྱུར་བ་འགྲོ་གི་རེད། ད་སྐད་མ་ཤེས་པའི་རྗེས་ལ་ཁོས་མ་འོངས་པ་ལ་མཐུད་རྒྱག་ཡ་དེ་ཁག་པོ་ཞེ་པོ་ཅིག་རེད། གཞན་པ་ཚོ་ཤེས་ཀྱི་རེད། དཔེར་ན་ང་ཚོ་ང་དེ་80འི་ནང་སླེབས་ཀྱི་རེད་བོད་ནས། 80 90 2000གི་ག་ལ་གང་འཚམ་བར་དུ་ང་ཚོ་གི་ལོ་གསར་དང་ཆང་ས་དང་དེ་ང་ཚོ་སློབ་ཕྲུག་གི་གྱ་སྟོན་ཕེར་ཝེལ་ལབ་ཀྱི་ཡོད། དེ་ཚོ་སྐབས་ལ་སྒོར་གཞས་གཅིག་འཁྲབ་ཀྱི་ཡོད་འཁྲབ་ཀྱི་ཡོད་ཀྱི་རེད། ཤེས་ཡོད་མ་རེད། རྒན་པ་ཚོས་ཀྱི་ཡ་སྤུ་གུ་ཚོ་ཤོད་དང་ཤོད་དང་ངེད་ལ་སྒོར་གཞས་གཅིག་རྟེན་འབྲེལ་རེད། ཡ་ཤོད་དང་ཤོད་དང་ལབ་ནས་ར་སྒོར་གཞས་འཁྲབ་ཐུབ་ཀྱི་ཡོད་མ་རེད། ཁྱེད་ཚོ་ད་ལྟ་ཁྱེད་ཚོ་ལོ་19 20ནང་ལ་ངེད་ཚོ་མཁྱེན་གྱི་མ་རེད་དེ། ཨ་ནི་ནས་སྒོར་གཞས་གཅིག་འཁྲབ་ནས་དེ་བཞག་པ་ད་ཨ་ནི་དང་དང་དང་ཟེར་ནས་ཝེ་སི་ཊརན་མིའུ་ཟིག་འགོ་བཙུགས་དུས་ཙམ་ནས་སྤུ་གུ་དེ་སྐྱོ་ཚང་མ་གི་རྐང་པ་ཡིན་དེ། ད་ཅི་སྒོར་གཞས་འཐེན་ནས་ང་མེད་ལབ་མཁན་དེ་འགས་ཀྱི་ད་ད་ལྟ། ད་ནང་ལ་ཁ་ལག་བཟོ་མཁན་ཡོད་མ་རེད། ཕ་ཨ་མ་ཡོད་མ་རེད། བུ་མོ་ཡོད་མ་རེད། བུ་རྐང་རྩེད་སྤོ་ལོ་རྩེ་ག་འགྲོ། ཨ་མ་དང་བུ་མོ་གཞས་འཁྲབ་ག་འགྲོ། པཱ་ལགས་ལྟོགས་པ་ལྷག་དེ་ནས་ད་རུང་ལྷག་ཁག་གི་ཡོད་མ་རེད། ངས་དེ་ཧ་མི་གོ་ད་ཚོད་དཔག་བྱས་ཡིན། དེ་ནས་ཚོད་དཔག་ཐུབ་ཀྱི་རེད་ག་ལ་གང་འཚམ་དེ། ག་ཟེར་ན། ཞེ་པོ་ཅིག་ཐོན་གི་འདུག་ཡིན་ནའི་གང་ལྟར་འགྱུར་བ་ག་འདྲས་ཕྱིན་ཤག་ད། ང་རང་ཝཱ་ར་ཎ་སི་ལ་ཡོད་པའི་སྐབས་ལ་ངའི་འཛིན་གྲྭ་གཅིག་པ་དང་ང་རྗེས་ལ་དགེ་རྒན་ཆགས་ཚར་ཟེར་བ་ལ་ང་རའི་འགྲིག་པོ་ཡོད་མཁན་ང་རའི་ག་རེ་ཟེར་དེ་མི་ཚང་འགྲིག་པོ་ཡོད་པ་དང་ང་རའི་སྐོར་སྤུན་ཀྱག་འགྲོ་བསྡད་མཁན་དུ་ཁྱོད་ཚོ་མགོ་ལ་སྐྲ་ཤུགས་རྒྱབ་ཤོག་བོད་བཟོའི་འོག་འཇུག་གི་ཕྱུ་པ་ཡག་པོ་འདྲ་ཞིག་གོན་ཤོག་ལ་མགོ་ལ་སྐྲ་ཤུགས་ཨ་མ་དེ་ཚོ་རྨོ་ལགས་འདྲ་ལ། དེ་དུས་ཀྱི་སྤྱི་ཚོགས་འཚོ་བ་དེ་འདྲས་རེད། ང་ཚོ་བཙན་བྱོལ་འཚོ་བ་བཤད་སྐོར་དང་80 90 2000 སྒང་ལ། ད་ལྟ་སྐྲ་ཤུགས་རྒྱག་མཁན་ད་གང་དེ་ཚོ་ད་ཕ་འདི་པ་ལ་ག་རེ་བཏགས་བྱུང་ནས་བཏགས་ཀྱི་འདུག་ཨ། ད་མེ་ལྕགས་དང་འོར་ཏོ་དང་གཡས་ཐག་དང་གཡས་ཐག་ཟེར་འདི་རྐང་པ་དེ་འོ་མ་ཤོར་དུས་འདི་རྐང་པ་དེ་བཅིངས་ཡག་དེ་ཚོ་རེད། ད་དེ་ཚོ་ག་རེ་ཡིན་པ་ཧ་གོ་གོ་མ་རེད། དེ་ཚོ་མ་བཏགས་ན་སྤྱི་ཚོགས་ནང་ཐོན་མ་ཐུབ་མཁན་ཆགས་འདུག་ཨ། རིག་གཞུང་སློག་གི་རེད། ཡིན་ནའི་དེ་ཚོ་ལས་སླ་པོ་ཞེ་པོ་ཅིག་རེད། དེ་ཚོ་སློག་ཡག་དཀའ་ལས་ཞེ་པོ་ཡོད་མ་རེད། སྐད་ཟེར་དེ། ཁྲོམ་ནས་ཉོ་ཡག་ཡོད་མ་རེད། དངུལ་ཁང་ལ་བཅོལ་ཡག་ཡོད་མ་རེད། མི་རབས་རྒན་པ་གཅིག་ནས་གཞོན་པ་གཅིག་ལ་རེད། གསོན་པོ་ཡིན་དུས་སྤྲད་ཐུབ་ན་སྤྲད་ཐུབ་རེད། སྤྲད་མ་ཐུབ་ན་རྒྱུན་ཆད་ན་ཆད་ཕྱིན་པ་རེད། ཁག་པོ་ཞེ་དྲག་རེད། དེ་ཆད་ཚར་དུས་དཔེར་ན་ངས་ང་རང་ཚོ་ད། དཔེར་ན་ལམ་རིམ་འདྲ་བོ་དང་ཀུན་བཟང་བླ་མའི་ཞལ་ལུང་འདྲ་བོ་དང་དྭགས་པོ་ཐར་རྒྱན་འདྲ་བོ་དང་དེ་ཚོ་དཔེ་རྩ་ཆེན་པོ་བརྩི་གི་རེད་བ། ནམ་རྒྱུན་སྤྱིར་བཏང་གི་ད་མི་ཚང་མས་འདོན་ཡག་འགྲོ་བྱས། ད་སྐད་ཤེས་ཀྱི་ཡོད་ན་སྐད་དང་མིའི་བར་མཐུད་རྒྱབ་ཤེས་ཡག་དེ་སྐད་ཤེས་ཀྱི་ཡོད་ན་དེ་ནས་མར་ཀློག་བྱས། ཨ་མ་རྗེ་བཙུན་ས་པཎ་གྱི་ས་སྐྱ་ལེགས་བཤད་ཡག་ག་ལ། ཆུ་ཤིང་བསྟན་བཅོས་དེ་ཡག་ག་ལམ་རིམ་ཆེན་པོ་དེ་ཡག་ག་ལབ་བྱས་སོ་སོ་སང་ཉིན་ནས་འདིའི་གི་སོ་སོའི་མི་རིགས་སོ་སོས་ངོ་སོས་སོ་སོའི་སྤྱོད་པའི་ནང་སོ་སོ་འཛུལ་ཐུབ་ཀྱི་རེད། དེ་མོ་བ་ཅིག་སྐད་ཤེས་ཀྱི་ཡོད་ན་རང་སྐད་ཤེས་ཀྱི་ཡོད་ན་རང་དེབ་ཀློག་ན། སོ་སོའི་བླ་མ་དང་ཉེ་པོ་བྱེད་ས་དང་རིག་པ་བླང་ས་ཚང་མ་སོ་སོའི་མི་རིགས་རེད། ས་སྐྱ་ལེགས་བཤད་ཀློག་ན་ས་སྐྱ་པཎྜི་ཏ་མཉམ་དུ་བཞུགས་ཡོད་འདུག་ལམ་རིམ་ཆེན་མོ་ཀློག་གི་ན་རྗེ་རིན་པོ་ཆེ་མཉམ་དུ་བཞུགས་བསྡད་ཡོད་རེད་ཁྱེད་རང་ཚོ། དངོས་སུ་ཉམས་སུ་བླངས་ན་གདམས་ངག་ད་ག་རང་གིས་ཆོག་གོ། དངོས་སུ་ཐུག་ཀྱང་འདི་ལས་ལབ་རྒྱུ་གཞན་ནི་མེད་དོ་གསུང་གི་འདུག་ཨ། ད་ག་རང་རེད། ད་དེ་མེད་ཚེ་སྐད་ཡིག་བརྗེ་པོ་ཐེབས་སོང་ན་འདི་ལ་language shift ལབ་གི་རེད། སྐད་ཡིག་བརྗེ་པོ་ཐེབས་སོང་ན་སོ་སོའི་སྐད་མ་ཤེས་གཞན་པ་སྐད་ཤེས་གཞན་པ་སྐད་མ་གཏོགས་མ་ཤེས་ན། ཨོ་ཡ། ལམ་རིམ་ཆེན་པོ་འདྲ་རྩ་ཆེན་པོ་རེད་ད་ལབ་སྒོ་གང་སྐྱབས་སུ་མཆི་ལབ་བྱས་ཨ་འདུག་སེ། ཤོ་ལོ་ཀ་དང་པོ་ཁོ་རང་མཆོད་བརྗོད་ཁོ་རང་མགོ་ཚོས་ཡ་ཡོད་མ་གཉིས་པ་ལ་ཨ་འདི་མཆོད་སྒམ་སྒང་ལ་བཞག་ཁ་བཏགས་བྲིས་ཡང་བསྐྱར་ལོ་ཆུང་མ་བཏགས་བྱས་སྐྱབས་སུ་མཆི་ལབ་མ་གཏོགས་ད་ཁོ་འགྲེམས་སྟོན་ནང་ལ་བསྐྱལ་ཡ་གི་དངོས་པོ་ཆགས་རེད་མ་གཏོགས་བེད་སྤྱོད་མེད་མཁན་དངོས་པོ་ཆགས་ཚར་རེད། བཀའ་འགྱུར་བསྟན་འགྱུར་གསུང་འབུམ་ཡོངས་རྫོགས་བེད་སྤྱོད་མེད་མཁན་དངོས་པོ་ཆགས་འགྲོ་གི་རེད། ཤེས་སོང་ཨ། འོ་དེ་འདྲས་སོང་ཙང་སོ་སོའི་སྐད་ཡིག་མ་ཤེས་ད་སྐད་ཡིག་གཞན་པ་ཤེས་པ་ཡིན་ན་ཨ་ནི་འདི་རེད། ཁ་ས་ད་ལྟའི་གི་སྤྱི་ཚོགས་ནང་ལས་ཀ་སྒྲུབ་ཡ་ཡོད་རེད། སྐར་མ་གཅིག་གི་ཡང་བསྐྱར་ངས་ད་ང་རྗེས་གྲོགས་གཅིག་འདུག་ཨོ་འདི་རེད། ད་མང་པོ་ཅིག་གིས་འདི་བསམ་གི་འདུག་ཨ། བོད་སྐད་སྦྱངས་ན་ཨ་ནི་སྐད་གཞན་པ་ཡག་པོ་ཆགས་ཀྱི་མ་རེད། རྒྱ་གར་སློབ་གྲྭ་དེ་ཕྱི་རྒྱལ་སློབ་གྲྭ་ཚང་མས་སྐད་གསུམ་ད་སློབ་གྲྭའི་ནང་སྦྱང་དགོས་ཀྱི་འདུག་ཨ་ནི། ང་ད་སྐད་ཡིག་ཡག་པོ་མེད། ཧིན་དི་དང་དབྱིན་ཇི་ཚོ་ཡག་པོ་མེད་དེ་དང་པོ་བསྡད་ཡོད་ངེས། དཔེར་ན་ཝཱ་ར་ཎ་སི་རང་ཐོན་མཁན་དེ་རྒན་རིག་འཛིན་ལྷུན་གྲུབ་འདུག་དང་པོ་རྒན་ཉི་མ་ཚེ་རིང་འདུག་རོ། ཁོང་ཚང་མ་སྐད་གཉིས་གཉིས་ཁྲག་ཁྲག་རེད། སྐད་གསུམ་སྤྱིར་བཏང་ནས་བཤད་ཡོད་རེད། བྲིས་ཡག་ཀློག་ཡག་ཁོ་ར་སྐད་གཉིས་གཉིས་ཁྲག་ཁྲག་རེད། བྲིས་ཡག་ཀློག་ཡག་ལ་སྐད་དཀའ་ངལ་ཆེ་དེ་རེད། written language བྱས། སྐད་གཅིག་ག་རེ་ཟེར། བོད་སྐད་ཤེས་ན་དབྱིན་ཇི་ཤེས་མ་དགོས་ཡ་དེ་དབྱིན་ཇི་སྐད་དེ་གཉིས་ཀླད་པའི་སྒང་ལ་འགལ་བ་འདྲ་གང་ཡང་མ་རེད། ལྷན་ཅིག་མི་གནས་འགལ་ཟེར་འཇོག་ར་ང་ཚོས། བྱ་རོག་སྡུག་པ་གཅིག་པོ་བསྡད་མཉམ་དུ་བསྡད་ཐུབ་ཀྱི་མ་རེད་ཟེར་དེ་འདྲའི་གང་ཡང་མ་རེད། First language, second language, third language ལ། སྐད་ཡིག་དང་པོ་བོད་སྐད་ཤེས་ན་ཡག་ཤོས་དེ། མ་ཤེས་ནས། Tibetan as a second language བྱས་སྦྱངས་ནས་རོ། བྲིས་ཀློག་ཐུབ་ཀྱི་ཡོད་ནས་འགྲིག་གི་ཡོད་རེད། བཤད་ཉན་ད་ཡིན་ད་ཡིན་རོ། དེ་འདྲས་སོང་ཙང་། དེ་འདྲས་ཀྱི་འབད་བརྩོན་ངེས་པར་དུ་བྱེད་དགོས་ཀྱི་རེད་ལབ་པ། ངས་བོད་སྐད་རྒྱག་པར་གཞན་པ་ཤེས་མ་ག་རེ་ཁྱོན་ནས་ལབ་གི་མེད། ཡ་དྲི་བ་གཉིས་པ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཚེ་ལྷ་ཡིན། རྒན་ལགས་ལའང་དྲི་བ་གཉིས་ཡོད། རྒྱལ་པོ་སྲོང་བཙན་སྒམ་པོ་གིས་ཐུ་མི་སམ་བྷོ་ཊ་ལ་རྒྱ་གར་ལ་བཏང་ར་བོད་ཡིག་སྦྱང་ཡ་ཆེད་དུ། ཨ་ནི་དེའི་སྔོན་ལ་བོད་པ་དེ་ཚོ་གང་གི་ལེང་གུ་ཨེཇ་ལ་ཀོ་མིའུ་ནི་ཀེ་ཊི་བྱས་ཡོད་ན་ལབ་ནས་དྲི་བ་གཅིག་དེ་ཡིན། དྲི་བ་གཉིས་པ་དེ་ད་ང་ཚོ་བོད་པ་སི་ཝི་ལའི་ཟེ་ཤན་དེ་འགོ་བཙུགས་ནས་ལོ་2000ལྷག་ཙམ་འདུག་དེའི་སྔོན་ལ་ད་དང་པོ་དང་པོ་དེ་ལེང་གུ་ཨེཇ་དེ་པི་རི་ཛརབ་བྱས་ཡོད་ན་མེད་ན། ད་ང་ཚོ་ལེང་གུ་ཨེཇ་ག་རེ་ཡིན་ན་this is generation to generation, this is modify བྱས་ཡོད་ད། ཨ་ནི་ཕ་ཡི་ལེང་གུ་ཨེཇ་དེ་པི་རི་ཛརབ་བྱས་ཡོད་ན་མེད་ན་ལབ་ནས་འདི་རང་ལ་ཐུགས་རྗེ་གནང་། སྐད་ཡིག་བཞི། ད་གིན་སྐད་བཞི། ལགས་སོ། དྲི་བ་དཔེ་མི་སྲིད་ཡག་པོ་འདུག་ཡིན་ནའི་ང་ལན་མེད། སྐར་མ་གཅིག་ཤོག་ད་ལྟ་དྲི་བ་གནང་སོང་ཨ། དེ། ཨོ་དེ་རེད། ད་ང་ཚོས་སྐད་ཡིག་ལ་ག་རེ་ཤེས་དགོས་རེད་ཟེར་ན་ངེས་པར་དུ་དེ་ཚོ་ཤེས་དགོས་རེད། ད་ནམ་རྒྱུན་ད་ང་རང་ཚོ་དཔེར་ན། དེ་འདྲའི་སྒང་ལ་ང་ཚོའི་སྐད་དེ་རྒྱ་གར་ནས་བྱུང་རེད་ཟེར་ཡ། ཐུ་མི་སམ་བྷོ་ཊའི་སྒང་ལ་སྐད་བཟོས་རེད་ཟེར་ཡ། ད་ཐུ་མི་སམ་བྷོ་ཊའི་སྒང་ཟེར་གི་འདུག་ཨ། དེ་ཚོ་ཡག་པོ་བྱས་ནས་གསུང་དགོས་རེད་མ་གཏོགས་ཅིག་གི་གསུང་སྟངས་ནོར་མི་ཉན་རེད་ད་རོ། ནོར་ཉན་རྒྱུ་མ་རེད། ད་དེ་ལ་spoken language and written language ལབ་ཀྱི་རེད་བ། ང་ཚོས་ངག་སྐད་ད་ངག་སྐད་ལ་དེ་ངས་ལྕགས་ཐར་སྐད་ཀྱི་བེད་སྤྱོད་བྱས། ང་རང་གིས་དེ་ལ་བཤད་སྐད་ལབ་ཀྱི་ཡོད། ཡིན་ནའི་དེ་རིང་ང་རའི་ཚིག་དེ་བེད་སྤྱོད་བྱེད་ནུས་མ་སོང་། ངས་བཤད་སྐད་དང་བྲིས་སྐད་ལབ་ཀྱི་ཡོད། ལྕགས་ཐར་སྐད་ལ་མཁས་པ་འབྱོར། ད་དེང་སང་ངས་ཕལ་ཆེར་བོད་ཕྱི་ནང་གཉིས་ལ་བརྡ་སྤྲོད་མཁས་པ་ཁོ་རང་ལས་ཡག་ག་ཡོད་ཀྱི་རེད། ངས་མ་མཐོང་། ང་རས་མཐོང་བ་ནང་ལ་ཁོ་རང་ལས་ཡག་ག་མེད། ལྕགས་ཐར་རྒྱལ་དང་དུར་ཁྲོད་དུང་ཕྱུར་ག་རེ་ཤེས། ཨ་ལགས་དོར་ཞི་གདོང་དྲུག་མཉམ་དུ་འདི་གཉིས་གཉིས་ད་ངས་བརྡ་སྤྲོད་ཀྱི་རྒྱལ་པོ་ཡིན་བསམ་གྱི་ཡོད། བྱེད་སྟངས་མང་པོ་ཞིག་འདྲ་ཡོད་རེད། ཡག་ཐག་དཔེ་མི་སྲིད་ཡག་པོ་ར། ཡག་པོ་ཅིག་བསྡད་ད་ར་ག་ར་ཞུ་བྱ་རྒན་ནག་སངས་རྒྱས་དེ་འདྲ། ཡིན་ནས་དེ་འདྲ་སོང་ཙང་ལྕགས་ཐར་རྒྱལ་གྱིས་ངག་སྐད་བེད་སྤྱོད་བཏང་ཡོད་པ་སོང་ཙང་ངས་དེ་ངག་སྐད་བཀོད་བཞག་ང་རང་ནམ་རྒྱུན་འཛིན་གྲྭའི་ནང་ལ་བཤད་སྐད་དང་བྲིས་སྐད་ལབ་ཀྱི་ཡོད། གང་ཟེར་ན་སི་པོ་ཀན་ལེང་གུ་ཨེཇ་དང་རི་ཊན་ལེང་གུ་ཨེཇ་ཁག་ཁག་བྱེད་དགོས་རེད། དེ་འདྲ་སོང་ཙང་འདི་སྐད་ཡིག་འདི་ཕྱོགས་འདི་བོད་ལ་ཡི་གེ་དགོས་མ་རེད། འདི་ཡི་གེ་དགོས་མ་རེད། ད་ལྟ་འཛམ་བུ་གླིང་ལ་སྐད་ཡིག་དེ་7000 ཡོད་ལབ་དགོས་རེད། ཡི་གེ་མེད་མཁན་དཔེ་མང་པོ་ཡོད་རེད། ད་ལྟ་ཡང་ཁེངས་བསྡད་ཡོད་རེད་བ། རེད་བ། སྲོང་བཙན་སྒམ་པོ་ཡོད་དུས་ཀོ་མུ་ནི་ཀེཊ་ག་འདྲས་བྱེད་དགོས་རེད་གསུངས་སོང་ཨ། འདི་ལབ་དུས་འདི་ཡིན་པ་ཡིན་ན་འགྲིག་གི་ཡོད། ག་རེ་ཟེར། ཁྱེད་རང་གི་ཕར་ཕྱོགས་དེ་ལ་ལབ་ན་འགྲིག་གི་ཡོད་རེད། ཚུར་ཕྱོགས་དེ་ལ་བྱས་ཙང་སྲོང་བཙན་སྒམ་པོ་ཡིན་དུས་ང་ཚོ་བཤད་ཀྱི་ཡོད་རེད་བ། བྱས་ཙང་ལོ་རྒྱུས་ཁོ་རང་ཐོན་མི་སམ་བྷོ་ཊ་རྒྱ་གར་བཏང་དགོས་ཡ་དེ་གསུངས་དང་། ཨ་ནི་ཕྱོགས་གཞན་དང་གཞན་ནས་རྒྱལ་པོ་ཚོ་ཕེབས་པའི་སྐབས་ལ་ཟེར། རྩ་བའི་དམིགས་ཡུལ་ཆོས་སྲིད་ཀྱི་དམིགས་ཡུལ་གཉིས་ཀྱི་ནང་ནས་དམིགས་ཡུལ་ཆབ་སྲིད་ཀྱི་དེ། ཨ་ནི་གཞན་གྱི་རྒྱལ་པོ་ཚོས་ཀྱི་ང་ཚོའི་སྲོང་བཙན་སྒམ་པོ་ལ་འཚམས་འདྲི་བྱེད་པའི་སྐབས་ལ་ཡ་ཚུར་འཕྲིན་ཡིག་བཏང་ཡོང་དུས་ཕར་ཨ་ནི་འཕྲིན་ལན་དེ་མེད་པ་བྱས་བྱས་ལོན་གྱི་ཁ་ལོན་གྱི་རོ། མེ་སེ་ཇི་ཁ་ལོན་དེ་མར་ཀློག་ཡ་མེད་པ་སོང་ཙང་ཉམས་དམའ་པོ་འདྲ་པོ་དང་ཅིག་གཟིགས་བྱས། ཆབ་སྲིད་ཐོག་ནས་འདི་རེད། ཆོས་ཐོག་ནས་རྒྱ་གར་གྱི་ཆོས་བཟང་པོ་དེ་བསྒྱུར་དགོས་འདོད་ཙང་ནས་ཨ་ནི་བོད་ཡིག་དགོས་འདུག་དེ་འདྲས་བྱས་ན་བོད་ཡིག་བཟོ་ག་བཏང་ལབ་དགོས་ར། དེ་ལབ་དུས་ཐོན་མི་སམ་བྷོ་ཊ་ག་རེ་བཟོ་ག་བཏང་རེད། རི་ཊན་ལེང་གུ་ཨེཇ་གི་སི་ཀི་རིབ་བཟོ་ག་བཏང་རེད་ད། སི་ཀི་རིབ་ལབ་དེ་ད་ཡིག་གཟུགས་ལབ་ཀྱི་ཡོད་རེད་བ། ལི་པི་ལབ་ཀྱི་རེད་བ། ཧིན་དི་ནང་ལ་ལི་པི། ལི་པི་བཟོ་ག་བཏང་ཡོད་རེད་ད། དེ་བཤད་ཡ་ཉན་ཡ་དང་འབྲེལ་བ་ཡོད་མ་རེད། ཤེས་སོང་ཨ། དེ་དང་ཞོར་ལ་འཕྲོས་ངས་གཅིག་ལབ་དགོས། སྐད་ཡིག་འདི་གཉིས་གཉིས་ནས་ད་ལྟ་ང་ཚོའི་སྤྱི་ཚོགས་ལ་མང་ཚོགས་སྤྱི་ལ་ཁྲིད་པའི་སྐད་ཡིག་འདི་གལ་ཆེ་གི་རེད་ད། དེ་ཡིན་དུས་རྒན་ཕ་མ་ལ་འགན་བརྗེད་ཡོད་རེད་ད། མཁས་པ་ཚོ་ལ་འདི་གལ་ཆེན་པོ་ཞེ་དྲག་རེད། ལོ་1300 དངོས་པོ་དེ་གྱད་ཉར་དགོས་ན། འདི་གལ་ཆེན་པོ་ཞེ་དྲག་རེད། ཡིན་ནའི། ཕ་གི་དེ་ག་དུས་གནས་ཐུབ་ཀྱི་རེད་ལབ་ན་དེ་ཇི་སྲིད་གནས་པ་ཕ་གི་གནས་ཐུབ་ཀྱི་རེད། ང་རང་བཙན་བྱོལ་ནང་ལ་སླེབས་ཕལ་ཆེར་ཟླ་བ་6་7་ནས་ས་སྐྱ་ལེགས་བཤད་གོ་མཁན་ཆགས་སོང་། ང་སློབ་གྲྭར་འགྲོ་ནས། འདི་ག་རེ་ཟེར་ན་ང་ལོ་15་བར་དུ་ང་འབྲོག་པའི་སྤུ་གུ་རེད། སློབ་གྲྭའི་སྒོ་མཐོང་མ་མྱོང་ལབ་ན་འགྲིག་གི་ཡོད་རེད། ཡིན་ནའི། ནང་ལ་ཕ་མ་ཚོས་ག་དུས་ཡིན་ནའི་བོད་སྐད་མ་གཏོགས་རྒྱབ་ཡག་གི་གོ་སྐབས་ཡང་ཡོད་མ་རེད། འདི་དཔེ་རླུང་རྟ་ཡི་རྒྱུ་རེད། ཕྱོགས་གཞན་པ་ཅིག་ནས། དེ་འདྲས་སོང་ཙང་ཚུར་སླེབས་ནས་ཟླ་བ་6་7་ལ་ང་ས་སྐྱ་ལེགས་བཤད་ག་ལ་གང་འཚམ་གོ་མཁན་ཆགས་སོང་། དེ་ག་རེ་བྱས་ནས་འདི་ཁྲག་ཁྲག་ཅིག་ཡོད་པ་ཡིན་པ་སོང་ཙང་འདི་ལ་དཀའ་ལས་ཡོད་མ་རེད། འདི་མོ་བ་ཅིག་འདི་མེད་སོང་ན་ད་ལྟ་འདི་ཕྱི་རྒྱལ་ལ་ང་ཚོ་འཚོ་བ་སྐྱེལ་མཁན་ཚོ་ད་འདི་དཀའ་ལས་འཕྲད་ཀྱི་འདུག་ཨ། རོ་ཨ། འདི་དཀའ་ལས་འཕྲད་ཀྱི་འདུག་བྱས་ཙང་འདི་གལ་ཆེན་པོ། བྱས་ཙང་འདི་ང་ཚོ་བོད་མི་རིགས་ཕལ་ཆེར་ད་ནི་ད་ལིང་གུ་སི་ཊིག་སི་ནང་ལ་ཡ་སྐད་བརྡ་རིག་པའི་ནང་ལ་སྐད་ཀྱི་འཕེལ་རིམ་ཡོད་རེད། ད་དང་པོ་གཅིག་གི་ལག་བརྡ་དང་རྐང་བརྡ་དང་ད་ཚན་རིག་རིང་ལུགས་དང་གཅིག་དེ་ལད་ཟློས་རིང་ལུགས་དང་མང་པོ་ཡོད། ད་འདི་གས་མ་བཤད། གང་ལྟར་ཡང་བོད་མི་བོད་མི་འགྲོ་བ་བྱུང་ག་ལ་གང་འཚམ་ཅིག་ནས་འདི་དར་ཚར་འདི་ཡོད་ཡོད་ཡོད་རེད། ཤེས་སོང་ཨ། འོ་དེ་རེད། ཀོ་མུ་ནི་ཀེ་ཤན་ག་ད་ལྟ་ངས་བཤད་པ་ནང་བཞིན་ད་ལྟ་ང་ཚོ་ཡི་གེ་ཁྱོན་ནས་ངས་བེད་སྤྱོད་བྱས་མ་སོང་ཨ། ད་ངས་དེ་ལ་ཡ་བསྟན་ཡག་ཆེད་དུ་གཅིག་བྱས་རེད་མ་གཏོགས་ད་ཅི་ཁོ་ནས་སྐད་ཆ་ཆ་ཚང་ངས་ཁ་ནས་བཤད་རེད། ཁྱེད་ཚོ་སྙན་ཅོག་གསན་རེད་བ། འོ་འདི་ནང་བཞིན་བྱེད་ཀྱི་ཡོད་རེད་ལབ་བཞག་ན་འགྲིག་གི་ཡོད་རེད། ཤེས་སོང་ཨ། དེ་ནས་ཐོན་མི་སམ་བྷོ་ཊ་རྒྱ་གར་ལ་ཕེབས། ད་འདིའི་སྔོན་ལ་ང་ཚོ་བོད་ཀྱི་ཡི་གེ་ཡོད་ཁ་ས་བོན་གྱི་ཡི་གེ་ཡོད་གསུང་གི་ཡོད་རེད། ཡོད་ན་ཡག་ཤོས་རེད། མི་རིགས་ཀྱི་རྒྱན་ཆ་རེད། མི་རིགས་ཀྱི་སྤོབས་པ་རེད། ཡིན་པ་ཡིན་ན་ཡང་ང་ཚོ་ལོ་རྒྱུས་ལ་བརྟག་དཔྱད་བྱེད་དུས་སྒང་ལ་ཚན་རིག་གི་དཔང་རྟགས་དགོས་ཀྱི་ཡོད་རེད། དེ་འདྲས་སོང་དེ་འདྲས་བསྟན་ཐུབ་ཀྱི་ཡོད་ན་ང་ཚོ་འདིའི་གི་སྔོན་ལ་ད་དུང་འདུག་དེ་ནས་རྗེས་ལ་གཅིག་བྱས་ན་ང་ཚོ་ཡར་རྒྱས་བཏང་ཡིན་གྱི་རེད་རོ། འཐུས་སྒོ་ཚང་ལ་བཏང་ཡིན་གྱི་རེད། ད་དེ་འདྲས་ག་རེ་ཡིན་ནའི་གནས་ཚུལ་ཡོང་གི་རེད་ཧ་མི་གོ། དེ་མ་གཏོགས་གཅིག་གི་ཐོན་མི་སམ་བྷོ་ཊ་རྗེས་ལ་འདི་རེད་བ། ད་ང་ཚོ་རྒྱ་གར་ནས་ག་རེ་བླངས་རེད་ཟེར་ན། རྒྱ་གར་གྱི་ཡི་གེ་ལ་དཔེ་བལྟ་ནས་འདི་ལེན་རེད། གལ་སྲིད་རྒྱ་ནག་ལ་བཏང་ཡོད་ན་རྒྱ་ཡིག་འདྲ་པོ་བྲིས་ཀྱི་ཡོད་རེད། དབྱིན་ཇི་ལུང་པར་བཏང་ན་ད་ལྟ་ང་ཚོ་ག་རེ་ཆགས་ཀྱི་རེད། ཧྥ་རན་ཆི་ཡུ་རོ་པིན་ཚང་མ་ཡིག་གཟུགས་འདྲ་པོ་འདུག་ཨ། སྐད་ཁ་ཁ་རེད་དེ། ཧྥ་རན་ཆི། ཨིང་ལིཤ། ཨ་ནི་ག་རེ། སི་པེ་ནིཤ། དེ་ཚང་མ་འདྲ་པོ་འདུག་ཨ། ཧོབ་ལྟ་ན། ང་དང་པོ་སླེབས་དུས་དབྱིན་ཇི་རེད་བསམ་གི་རེད་མི་འདུག་རྗེས་ལ་མེད། ཧྥ་རན་ཆི་ཚོ་བྲིས་རྒྱུ་འདྲ་རེད་དོ། ང་ཕྱི་འབྲེལ་ལས་ཁུངས་ཐེངས་གཅིག་སྣ་ཁུག་བསྡམས་མྱོང་། ངས་དེབ་ཁྱེར་འགྲོ་ག་བྱས་ཕར་ལེམ་གཅིག་ཀློག་ག་བྱས་གོ་རྒྱུ་ཅང་མི་འདུག་དབྱིན་ཇི་རེད་མི་འདུག་ཨ། དེ་འདྲ་ཡིན་ནའི་ཡིག་གཟུགས་གཅིག་པ་རེད་བ། འོ་དེ་ལབ་གི་ཡོད། འོ་དེ་འདྲ་ཟེར། ད་དེ་ནས་ཨ་ད། འདི་དུས་ཀྱི་སྐད་དེ་ཚོ་ཉར་ཡོད་རེད་བས་ས། དེའི་སྔོན་ལ་ད་ང་ཚོ་འདི་ལ་ཆ་བཞག་ན་སྐད་གསར་བཅད་ལན་གསུམ་ཟེར་དེ་འདྲ་བྱུང་ཡོད་རེད། ད་ལྟ་དཔེར་ན་ཏུན་ཧོང་ཡི་གེ་གཅིག་ལྟ། དེང་སྐབས་ཡི་གེ་གཅིག་ལྟ་དང་ཁྱད་པར་ཞིག་འདུག་བ། མ་གཏོགས་འདི་ཡིན་ན་འགྱུར་བ་འགྲོ་གི་རེད། ད་འདི་ཡིན་ན་འགྱུར་བ་འགྲོ་གི་རེད། ཡིན་ན་སྐད་ཀྱི་རྒྱུན་ད་ག་རང་རེད། ཡིན་ན་འགྱུར་བ་ནི་ཞེ་པོ་ཞིག་འགྲོ་གི་རེད། ད་ལྟ་འགྱུར་བ་འགྲོ་གི་འདུག་བ། དང་པོ་ག་རེ་ཟེར་དེ། སྒྲ་སྙན་མ་རེད་སྒྲ་སྙན་རེད། ཉི་མ་གཅིག་བམ་སྙན་ལབ་གི་རེད་ཟེར་ཡ་ཅིག་འདུག་ཨ། ད་དེ་ཚོ་ལ་སྐྱོན་དང་ཡོན་ཏན་གཉིས་ཀ་ཡོད་རེད། འགྱུར་བ་འགྲོ་ཡ་དེ་ཚོ་ལ་སྐད་ཡིག་གསོན་པོ་ཡིན་ན་འགྱུར་བ་འགྲོ་གི་རེད། ཡིན་ནའི་འགྱུར་བ་ལ་ཡག་འགྲོ་མཁན་དང་མར་འགྲོ་མཁན་གཉིས་ཡོད་རེད། ང་ཚོ་བཙན་བྱོལ་ནང་གི་སྐད་ཞིག་འདུག་ཨ། འདི་བོད་ཡོངས་ལ་བཙལ་ག་འགྲོ་ན་ཡོད་མ་རེད། དེ་སྐད་ད་ག་རང་ལབ་གི་ཡོད་རེད་ད། བྱེད་སྟངས་ནི་བོད་སྐད་ཀྱི་རྒྱུན་རེད། ཚིག་མང་ཆེ་འདི་རེད། ཡིན་ནའི་ང་ཚོའི་རྒྱབ་སྟངས། Way of expressions, pronunciation ཅིག་ལབ་གི་རེད་བ། ཨ་ནི་structure, sentence structures ལ་མང་པོ་ཞེ་པོ་ཅིག་ཁག་ཁག་རེད་ད།